ཁྱེད་ད་སི་ཊར་སྐོར་ལབ་མ་སོང་། སི་ཊར་རེ་རེ་ལེ་བར་ལ་ས་དུ་རེད། ད་གོན་གྱི་བའི་ལའིཊ་ཀེམ་ར་ཨེག་ཤན་ནོ་ཅི་ད་ཤེས། ཁྱེད་ཚོ་ཀིན་ཀཊ་ཀཊ་དོ་ལ་འོ་མ་ར་ཁ་ཏི་ཤེས་ཤེས་རོ་ཨ་རྗེས་ལ་ཁྱོད་ཀཊ་བྱས་རོ། དེ་ནང་ལོགས་ལ་ཁྱེད་ཀུ་བྱོས་མ་ལ་ཅིག་འགྲིག་ནོ་ལ་རོ་དང་། མ་ར་ངས་ཀཊ་ད་ཤོག་མ་ར། འདི་རེད་ཁ་ཏི་ལ་ནས་འགྲོ། ད་གོན་ཅི་ད་ཝེ། འདི་ད་དང་པོ་ར་ཁྱོད་ནིའུ་སི་ག་འདྲ་ཤེས་ཁོ་རེད་ལ་སི། ངེད་ཀྱི་སི་ཊུ་ཌི་ཡོ་ལ་ཡོད་ད་ཁ་ལོ་གསར་ཁང་དེ་ངས་གསང་སྤྱོད་བྱས་ཆོག་ནི་སྐད་དེ་ཚོ་དེ་ཁ་ལོ་གཙང་མ་བྱས་ཕྱི་ལོགས་ཀྱི་སྒྲ་ཞེ་དྲག་གོ་མི་འདུག་བ། གསང་སྤྱོད་དེ་ཡང་ཁང་པ་ནང་ལོགས་ནས་ཁང་པ་རེད་བ། དེ་གཙང་མ་ཞིག་ལེགས་འདུག་སྐད་དེ་ཚོ་མ་དེ་རྫིག་པོ་འདྲ་མཐོང་ཡ་ཆོག་ཞིབ་འཇུག་བྱས་ན་ད་ང་ཚོ་ལ་སློབ་སྦྱོང་སྤྲད་པའི་གོ་དེ་ཆོད་པ་ད་རེད་བ། སོ་སོ་གི་སློབ་སྦྱོང་བེད་སྤྱོད་དང་སོ་སོ་གི་ཞིབ་འཇུག་བྱས་ནས་ཐག་གཅོད་བྱས་ན་དེ་མ་གཏོགས་ང་ཚོའི་དེང་སང་སྤྱི་ཚོགས་ནང་ཚང་མ་ཅིག་ཕྱོགས་གཏོགས་དང་ནི་ཅིག་ཁ་ལོ་མི་གི་བར་ལ་འགྲོ་བྱས་ཐག་བཅད་བྱས་བྱས་ནི་རྒྱུག་བསྡད་ཆོག་རོ། དེ་ནོར་སྐོར་རེད། ཧེ་ལོ་རྣམ་པ་ཚོ། ཨ་ཧ་ལེ་ཚན་ནང་ལོགས་སླར་ཡང་མཇལ་བྱུང་བ་དགའ་བོ་ཞིག་བྱུང་སོང་། སྐུ་ཁམས་བཟང་ཞུ་ཡིན། དེ་རིང་གི་སྐུ་མགྲོན་གཙོ་བོ་དེ་ང་ཚོ་བལ་ཡུལ་ལ་ཡར་གླེང་མོལ་བྱུང་བྱས་བྱས། ད་ཟླ་བ་5་ཕྱིན་ཤག་དེ་རིང་གཞི་ནས་ཐོན་བྱུང་སོང་། སོང་ཙང་ཁོ་རང་ངོ་སྤྲོད་མ་བྱེད་སྔོན་ལ་ཡ་དེ་རིང་གི་ལེ་ཚན་དེ་སྦྱིན་བདག་དེ་ངོ་སྤྲོད་བྱེད་ཆོག་ཅིག་སྤྱིར་བཏང་ང་ཚོའི་གི་ལེ་ཚན་ཆ་ཚང་ལ་ཡ་རྒྱབ་སྐྱོར་གནང་མཁན་དེ། ལྡི་ལི་གདན་ཞུ་རྨ་བྱ་སི་ཊུ་ཌི་ཡོ། སུད་སི་གདན་ཞུ་ཏེན་སི་མོ་མོ། ང་རང་ཚོའི་མེ་ནེ་ཇར་ཡོད་ན་མེད་ན་ཨ་ཅག་སི་སུང་ལགས། ཁོང་རྣམ་པ་གསུམ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་གི་ལེ་ཚན་དེའི་ཆེད་མངགས་སྦྱིན་བདག་གནང་མཁན་ཁེ་ན་ཌ་ཊོ་རོན་ཊོ་ལ་བཞུགས་པའི་ཇོ་ལགས་བསོད་ནམས་ལྷུན་གྲུབ་ལགས། ཁོང་གིས་དེ་འདྲ་ཊོ་རོན་ཊོ་ཡན་ལ་ཡ་ཁང་པ་རེད་ས་ཆ་ཉོ་ཚོང་གི་ཕྱག་རོགས་གནང་དང་གནང་བཞིན་པ་རེད་ཤག་སོང་ཙང་རྣམ་པ་ཚོ་ཁང་པ་གསར་པ་གཟིགས་དགོས་ཡོད་ན་རེད། ཡང་ས་ཆ་སྟོང་པ་གཟིགས་དགོས་ཡོད་པ་ཡིན་ན་རེད། ཨིན་ཝེསི་གནང་ཡ་ཡིན་པ་ཡིན་ན་ཁོང་ལ་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན། གཤམ་ལ་ཁོང་གི་འབྲེལ་བ་བྱེད་ས་དེ་གཤམ་ལ་བཞག་བཞག་གི་ཡིན། ཨ་ནི་ཇོ་ལགས་བསོད་ནམས་ལྷུན་གྲུབ་ལགས་དེ་རིང་གི་ལེ་ཚན་འདི་སྦྱིན་བདག་གནང་བ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཤམ་ལ་ང་ཚོའི་གི་སྐུ་མགྲོན་འདི་ངོ་སྤྲོད་བྱེད་ཆོག་ཅིག་ཨ་ཧ། དེ་སྐུ་མགྲོན་གལ་ཆེན་པོ་ཞིག་དེ་ང་ཚོ་ནམ་རྒྱུན་བོད་ཁ་ཆེ་བོད་ཁ་ཆེ་ཇོ་ལགས་དེ་ད་བོད་ཁ་ཆེ་ཚོང་ཁང་ནང་བསྡད་དེར་ད། ཇོ་ལགས་ཚོང་ཁང་ཞིག་ངོ་སྤྲོད་བྱེད་ན་ག་འདྲ་འདུག་ཚོང་ཁང་ད་ ག་རེ་བཙོང་གོ་ད་ནི་དང་པོ་ངས་དང་པོ་དངུལ་གྱི་ཅ་ལག་འགྲོ་དེ་བཙོང་པ་རེད། དེ་དངུལ་དེ་ཉི་མ་རྟག་པར་ཚོང་མི་འདུག་བ། རེད་རེད་རེད། ཟངས་ཀྱི་མཆོད་ཆས་དེ་འདྲ་བོད་འགྲོ་གོ་རེད། ད་དེ་མང་པོ་ཞེ་པོ་ཉར་བ་རེད། ལས་ཀ་མང་པོ་ཞེ་པོ་རེད། དེ་ཉོས་སོང་། ད་རྗེས་ལ་ངས་མར་ཀེཊ་ནང་ལ་ག་རེ་དགོས་འདུག་ང་ཚོ་ལ་ག་རེ་དགོས་འདུག་བལྟས་ར། ད་གྲྭ་བ་བླ་མ་འདི་ཚོ་ལ་དགོས་ཡ་གི་ཁོ་རང་ཚོ་རང་གི་གྲྭ་ཆས་ཀྱི་རྣམ་པ་དེ་ཞེ་དྲག་རག་མི་འདུག་ང་ཚོ་མི་སྐྱ་ག་ཅིག་འདྲ་མ་རེད་གྱོན་དགོས་ར། ད་དེ་བཞིན་གྲྭ་བ་བླ་མ་གཅིག་པོ་ག་ཅིག་སྒང་ལ་སི་པེ་ཤ་ལའི་ཛི་ཌི་ཛའིན་འགྲོ་བྱེད་གན་ཇི་སུ་ཊར་ནི་གཟན་ད་འདྲ་མ་རེད། དེ་འདྲ་བཟོ་གི་ཡོད་རེད། དེ་འདྲ་བཟོས། ཚོང་ཡག་པོ་འདུག་ཨོ་སི། གྲྭ་བླ་མ་རྣམ་པ་ད་མང་ཆེ་ཁོ་རང་ཚོ་དགོས་ཡ་དེ་རག་ཡོད་རེད། དེ་མང་པོ་ཕེབས་འདུག་ཡིན་མི་ཡ་མ་འགྲོ་ན་ཉིན་པ་འགྲོ་དེ་འདྲ་དཔེ་མང་པོ་ཉོས་རོགས་རེད། ད་དེ་ཁེ་བཟང་ཉུང་ཉུང་བྱས་མང་པོ་ཚོང་ཡ་བྱས་དེ་རེད། དེ་གཞན་པ་ཀུ་ཤུ་དེ་འདྲ་ནི་པོ་ལན་ནས་ལེན་གྱི་ཡོད། དེ་ཚོང་ང་ཡི་གཉིས་པ་དེ་རེད། དང་པོ་གྲྭ་ཆས་བྱས། གཉིས་པ་ཀུ་ཤུ། ད་གཞན་པ་ཚང་མ་དེ་ཟུར་ལ་རེད། རེད་རེད་རེད། ལགས་སེ། སྤྱིར་བཏང་དེང་སང་བོད་ཡིག་ཚོང་དེ་འདྲའི་རོ་ཞིག་ད། ད་བོད་ནང་གནས་སྟངས་ཡག་པོ་ཡོད་ན་ང་ཚོ་ཚོང་ཡག་པོ་ཡོད་རེད། ད་ཡིན་གཅིག་དུ་བ་ནས་སྐུ་མདུན་གྱི་གསུང་ཆོས་རོ་དེ་འདྲ་གནང་ན་ད་མི་ཚང་མ་ལ་ཆོས་ཀྱི་བྱིན་རླབས་རག་གི་ཡོད། ད་ཚོང་གི་ཁེ་བཟང་ཡང་རག་གི་ཡོད་རེད། ད་འདི་གསུམ་རེད། ལགས་སེ། དེ་ན། Oh, thank you so much. Yeah. Thank you. This is for Dawa. Yeah, thank you so much. ཁྱོད་ག་པར་བསྡད་ཡིན་པས། དེ་བསྡད་ཆོག་གི་མ་རེད། དེ་བསྡད་འགྲིག་གི་མ་རེད། གཅིག་ལ་རོ་ཞིག་ད་ཟླ་བ། ཁྱེད་ཚོ་ཀིན་ཀཊ་ཀཊ་དོ་ལ་འོ་མ་ར་ཁ་ཏི་ཤེས་ཤེས་རོ། རྗེས་ལ་ཁྱོད་ཀཊ་བྱས་རོ། དེ་ནང་ལོགས་ལ་ཁྱེད་ཀུ་བྱོས་མ་ལ་ཅིག་འགྲིག་ནོ་ལ་རོ་དང་། མ་ར་ངས་ཀཊ་ད་ཆོག་མ་ར། འདི་རེད་ཁ་ཏི་ལ་ནས་འགྲོ། རེད། ང་ཚོ་འདི་ལ་འདི་ཡོད་རེད། གོལ་ཌི་པི་རི་མི་ཡམ་འདི་ལོགས་ལོགས་ཡོད་རེད། ད་གལ་སྲིད་ཅེ་ག་རེ་ཁེ་གུ་ཅིག་མ་ཐོབ་ནས་བླུགས་བཞག་ཡིན་ན་འདི་གོལ་ཌི་རེད། ཨ་ནི་འདི་ཕིས་འགྲོ་འདི་དམིགས་བསལ་སྤྲད་མ། ད་པི་རི་མི་ཡམ་དགོས་ཡོད་ན་ང་ཚོ་ལ་ཕིས་འགྲོ་འདི་སྤྲད་འོ་རེད། ང་ཚོས་ཀྱི་གོ་བ་ཀཊ་བཏང་དགོས་འདུག་དེ་འདྲའི་ཀཊ་བཏང་ནས་ཡང་བཟོ་བཅོས་འགྲོ་བརྒྱབ་ནས་བླུགས་རེད། ད་གལ་སྲིད་ཡང་ང་ཚོས་འདི་ནང་ལ་འདི་འབྱོར་གར་ས་ཟླ་བ་ལ་སི་ཊི་གང་འདི་རེད། གཅིག་ཡོད། འོ་འདི་ལ་ཡང་རང་གི་ཡང་འདི་ནང་ལོགས་ལ་རང་པི་ལེ་ཊི་ནམ། འདི་ནང་ཡང་རང་གི་གསར་པ་འདྲ་ཨེཌ་བྱས་འགྲོ་དང་མིའུ་ཛིག་འགྲོ་འདྲ་དགོས་འདུག་ན། ཕིས་འདི་མཐོ། ད་འདི་བྱུང་ནས་ང་ཚོ་ཌིས་ཀ་སི་བྱའོ། ད་ང་ཚོ་ས་ས་རང་འགྲོ་བྱ་ཡིན་ན་ག་ཕི་རི་འདི་ཕི་རི་འདི་འགྲོ་བྱའོ་ར། ད་ཕི་རི་འདི་ནང་ཀཊ་དང་ཁེའུ་བྱོས་མར་ད་འདི་ཚང་མ་བླུགས་བྱེད་ད། འགྲིག་ས་ར། འགྲིག་ར། ཡ། ཏིམ་པོ་ཀོ་ཧྥི་བྱོས་ད། ཀོ་ཧྥི་བྱོས་ད། བཏུང་ཡ་བཏུང་ཡ་ད། དེ་རིང་གི་གསར་འགྱུར་བཤད་ཚར་ར། གསར་འགྱུར་བཤད་དེ་ཚོ། གསར་འགྱུར་ཆུ་ཚོད་ག་ཚོད་ལ་བཤད་དགོས། དུས་ཚོད་ཞེ་པོ་ཕིག་སི་ཡོད་མ་རེད། But mostly morning ཆུ་ཚོད་ ཞོགས་ཀས་ཆུ་ཚོད་ 7པ་ 8པ་བར་ལ། 7པ་ 8པ་ལ། ད་ང་ཡར་ལངས་ཞོགས་ཀས་ཆུ་ཚོད་5དང་ཕྱེད་ཀ་ 6པ་གཉིད་སད་ན། ལེ་ཊེ་སི་ཊི་ཨ་རི་དང་ཡུ་རོབ་ཀྱི་ནིའུ་སི་གཅིག་ཀློག་དེ་རྒྱ་གར་དེ་མང་ཆེ་དགོང་དག་ཀློག་ཤག་མ་ཉལ་སྔོན་སོགས་གཅིག་ཀློག་ནི་ད་རྒྱ་གར་དང་ད་ཨེ་ཤི་ཡ་གི་པར་བྱེད་རོགས། ཞོགས་ཀས་ཡར་ལངས་ཨ་རི་གི་པར་དེ་གཅིག་ཀློག་ཡུ་རོབ་ད་དེ་ཚོ་དགོང་དག་རུ་ཤར་རུ་རོགས། འདི་གཅིག་ཀློག་ཨ་ནི་ཤེས་ཤོག་ང་ཚོ་ཨོ་ཕི་ཤལ་འགོ་བཙུགས་ཡོད་མ་རེད་ད་ལྟ། འགོ་བཙུགས་ས་ད་ལྟ་ཡིན་འགྲོ་དེར་ད། འཛོམས་མ་ཤེས་ད། མུན་ཧོ་ར་འགྲོ་དེར་ད། ཨ་ནི་ཁྱོད་ཨིན་ཊྲོ་འདྲ་བོ་ཅིག་ཕྱི་བོ་ར་འདི་ཕྱི་མ་ས་ཡ། ཨིན་ཊྲོ་ཡོད་མ་རེད་ད། ཏུག་སྐོར་བ་ར་གློག་ཁང་ལ་འགྲོ་ཤེས་ཡ་རེད་ད། མ་རེད་ཡ་དེ་ད་བ་རེད། དེ་འདྲ་རེད་ད། ག་ལ་ཁྱེད་ད་སི་ཊར་ཊི་སྐོར་ལབ་མ་སོང་། སི་ཊར་ཊི་རེད་ལེ་བར་ལ་ས་དེ་རེད། ད་སྒོར་འཇུ་བའི་ལའིཊ་ཀེམ་ར་ཨེག་ཤན་འདྲ་བོ་ཅིག་ད་ཤེས་ཡ། དེ་ལ་འདི་ཡོད་པར་ད། ལའིཊ་འགྲོ། ད་བ་ལའིཊ་དགོས་མ་ར་ལའིཊ་ཁྱེད་ཁྱེད་ཡོད་ད། ད་དགོན་ལ་ནི་ཁྱོད་ད་ཅི་ང་ལ་ཨིན་ཊྲོ་ག་སྤྲད་ཡིན་པས་འགྲོ་ལ་ཡིན་པ་ཡིན། མ་འདི་ཚོ་སྐད་ཆ་སླེབས་འགྲོ་ར་དེ་འདྲས། ཧའི། ཡ། ཨ་ནི། ད་དགོན་ཆེ་ད་ཝེ། འདི་ད་དང་པོ་རུ་ཁྱོད་ནིའུ་སི་ག་འདྲ་ཤེས་དགོས་རེད་ལབ་སོང་། ངས་ད་ད་ཁྱོད་ཀྱི་འདི་ཊེ་སི་ཊི་བྱེད་དགོས་རེད་བསམ་སོང་། ཊེ་སི་ཊི་མིན་སྟངས་ད་རང་འགྲོ་བདེ་བར་ད། དོ་མ་ཡིན་ད་ད་ཁོ་སྐད་ཆ་ནང་ལོགས་སླེབས་འགྲོ་མ་ཤེས། དེ་ལ་སྒྲིག་འཛུགས་དང་ངས་ལབ་ས་སྒྲིག་འཛུགས་དང་ཅིག་བང་རིམ་རོ་འདྲ་དམིགས་བསལ་གང་ཡོད་མ་རེད་ལབ་ས། དེ་གི་ཆེན་པོ་དེ་འདྲ་གསར་འགྱུར་སྐོར་ད་གསར་འགྱུར་བཤད་སྐོར་ལ་དེ་ནང་ང་ཚོ་བཀའ་མོལ་བྱུང་ས། དེ་གི་ད་ཁྱེད་རང་ག་ལབ་དགོས་རེད། གསར་འགྱུར་དང་དེ་འདྲའི་སྒང་ལ་སློབ་སྦྱོང་ད་བྱས་ཡོད་མ་རེད། ཡིན་པ་ནས་དེ་བཤད་ཀྱི་བརྒྱུད་རིམ་འགྲོ་དང་། འདི་ག་ཅི་ནས་གལ་ཆེན་པོ། ད་གསར་འགྱུར་བཤད་མཁན་མང་པོ་ཡོད་ར། ཡིན་པ་ནས་གཅེན་པོ་ཁྱེད་རང་གིས་སོ་སོ་ད་ཅིག་འགན་འགྲོ་ཞིག་འཁྱེར་བྱས་བྱས་ད་གསར་འགྱུར་བཤད་ད་མཉམ་ཞུགས་བྱེད་མཁན་ཁོ་ར་མི་5000་ལྷག་སོང་ད། ད་འདི་གི་བཤད་ཀྱི་གལ་གནད་འགྲོ་གར་མཐོང་སོང་། མ་ད་གསར་འགྱུར་དེ་སྤྱིར་བཏང་མི་ཚང་མ་སོ་སོ་སོ་ལ་དོ་སྣང་བྱེད་ས་དང་ཨིན་ཊ་རེ་སི་ཊི་ཅིག་ཡོང་གི་རེད་བ། ད་ང་སློབ་གྲྭ་སྐབས་སུ་ང་བོད་ཀྱི་དུས་བབ་དེ་ཞེ་པོ་ཀློག་ཡོད། ང་འདི་དགའ་པོ་ཡོད་རེད་བ། ད་དེ་དུས་ད་ང་ཚོ་བོད་ཀྱི་དུས་བབ་རྟག་པར་སླེབས་ཡོད་མ་རེད། བདུན་ཕྲག་གཅིག་ཐེངས་མ་གཅིག་སླེབས་ཡོད་ན། ད་འདི་ནས་སླེབས་བར། ཨ་ནི་རྗེས་ལ་དེ་དབྱིན་ཇི་ཤེས་མཁན་འདྲ་བོ་ཆགས། སློབ་གྲྭ་ཡར་འཛིན་གྲྭ་མཐོ་རུ་མཐོ་རུ་འགྲོ་དུས་ངས་Times of India དེ་ཞེ་པོ་ཀློག་གི་ཡོད་བ། ང་རྗེས་ལ་ཀོ་ལེཇ་འགྲོ་དུས་རེད། ལས་ཀ་བྱེད་ས་ང་གསར་འགྱུར་རྟག་པར་ཀློག་དུས་ད་དེ་དུས་ཡང་བཤད་ས་གང་ཡོད་མ། ད་སོ་སོ་སོ་ཀློག་དེ་རེད་བ། ཨ་ནི་ན་ནིང་2019གི་ཟླ་མཇུག་དུ་བ་ནས་ད་སྤྱིར་བཏང་ང་ཚོ་བོད་པ་གི་ཚོགས་པ་དེ་འདྲ་མང་པོ་བཙུགས་ཀྱི་འདུག་འདྲ་མི་འདྲ་ཚོགས་པ་བཙུགས་གོ། རེད། ད་དེ་ནས་ཀྱི་ད་ནས་ང་ཚོའི་ནད་ཡམས་དེ་ཆགས། ཨ་ནི་2019 20གི་འགོ་དུ་བ་ནས་མི་ཚང་མ་ལྷོད་ལྷོད་འདྲ་བོ་ཆགས་རེད་ད། རྩ་བའི་ན་ཚ་གི་ཐོག་ཞེད་སྣང་ཚ་པོ་འདྲ་བྱེད་དེ་ནི་ལས་ཀ་མི་སྐྱོ་འགྲོ། ད་ཚོང་པ་ཡིན་ན་ཚོང་མི་སྐྱོ་འགྲོ། ལས་ཀ་ཡིན་ན་ལས་ཀ་འགྲོ་གོ་མ་རེད་བ། ཨ་ནི་ངས་ཀྱི་དེ་ད་ནད་ཡམས་དང་འབྲེལ་བའི་ཐོག་ནས་དེ་འདྲ་ཚོགས་པ་ནང་ཏོག་ཙམ་བཤད་དེ་རེད་ད། ང་རང་ཁ་ལོ་ད་མཚམས་མཚམས་བློ་འགྱོད་འདུག་ད་ཏོག་ཙམ་ཨབ་ཌེ་ཊི་འགྲོ་བྱེད་དེ་བ། ད་ནིའུ་སི་འགྲོ་བཤད་བྱེད་དེ་བ། རྗེས་མི་མང་པོ་ཅིག་དགའ་བོ་བྱེད་ཀྱི་འདུག་བ། ཨ་ནི་ལོག་ཌའུན་ཆགས་ད་ཚང་མ་བསྡད་དེ་འདུག་ཨ་ནི་ངས་ཉི་མ་རྟག་པར་བཤད་དེ་བ། ཨ་ནི་རྗེས་ལ་དེ་2020གི་དཀྱིལ་མ་དེ་བ་ནས་ད་ལྟ་གལ་ཝན་གྱི་གནས་ཚུལ་དེ་བྱུང་བ་ལ་དྭགས་དེ། ཨ་ནི་དེའི་གནས་ཚུལ་མང་པོ་བྱས། ཨ་ནི་དེ་བཤད། ཨ་ནི་དེ་ནས་མར་དུ་ད་ལྟ་ཨི་ཟི་རལ་དང་དེ་འདྲའི་གི་གནས་ཚུལ་མང་པོ་ཡོད་རེད། ཨ་ནི་ཨ་རི་གི་འོས་བསྡུ་སླེབས་རེད། དེ་ཚོ་ད་གནས་ཚུལ་མང་པོ་བཤད། ཨ་ནི་དེ་བཤད་དེ་དུས་ད་དེ་དུས་ང་ཚོ་ཝི་ཅེཊ་ནང་བཤད་གོ། ཝི་ཅེཊ་ནང་ང་ག་ཅི་གོ་རེད། ངས་ཚོགས་པ་གཅིག་ནང་བཤད་གོ། ཨ་ནི་ཚོགས་པ་གཞན་པ་གཅིག་གི་ཚོགས་གཙོ་ཡོང་བྱས་ང་ལ་བཤད་རོགས་བྱེད་ད་ལབ། ད་དེ་དུས་ང་ཚོ་དེ་དེང་སང་ནང་སྟབས་བདེ་བོ་ཡོད་མ་རེད། ཨ་ནི་དགོང་དག་གཅིག་གསར་འགྱུར་གཅིག་དེ་ངས་ཚོགས་པ་གསུམ་བཞི་ནང་བཤད་གོ་ད། ཆུ་ཚོད་གཉིས་འགྲོ་སོང་བཏང་དུས་ཚོད་བཏང་ནས། ད་དེ་དུས་ད་ང་སྟོང་པ་རང་རེད། ད་ཕྱི་ལོགས་འགྲོ་མ་ཁེ་བོ་ནང་བསྡད་བསྡད་པ་རེད་བ། ང་ཁེ་མི་འདུག་ཕན་ཐོགས་ན་འགྲིག་གོ་རེད་བ། རེད། དེ་བྱེད་ཀྱི། ཨ་ནི་རྗེས་ལ་ནི་ང་ཚོ་ངས་ཀྱི་ག་རེ་བྱས་ཡིན་ན། ཡང་ད་ལྟ་དེ་voice recording དེ་འདྲ་ཨེབ་སི་དེ་འདྲ་འདུག་བ། དེ་འདྲ་ནང་རི་ཀོཌ་བྱེད། ཝོའི་སི་རི་ཀོཌ་བྱེད་བཏང་གི་ཡོད། དེ་རྗེས་ལ་ངས་ཀྱི་ཝི་ཅེཊ་ནང་མང་པོ་བཤད་ར། བོད་ནང་ལ་མང་པོ་འགྲོ་གི་འདུག་བ། དེ་བོད་ནང་དཔེ་མང་པོ་འགྲོ་གི་ཡོད་རེད། འདི་འདྲ་བྱེད་དུས་ངའི་ཝི་ཅེཊ་སྐོར་ར་ད་ངའི་ཝི་ཅེཊ་མོ་མེན་ཊི་རྒྱབ་ལོགས་ལ་ག་རེ་བཤད་ན་བོད་ནང་ལྟ་ཐུབ་ཀྱི་ཡོད་མ་རེད་ད། ག་རེ་ན་ཧ་གོ་མ་རེད། ད་ནང་བཞིན་བོད་ནང་གི་ཝི་ཅེཊ་གུ་རུབ་ཅིག་ནང་ཡིན་ན་ང་འཛུལ་ན་ཡང་ང་དེ་ནང་སྐད་བཤད་ཐུབ་ཀྱི་ཡོད་མ་རེད། ད་དེ་ག་བཟོས་ཚར། ད་རྗེས་ལ་ནི་ཊེ་ལི་གྲམ་དེ་ད་ང་ཚོས་ཝི་ཅེཊ་དེ་རྒྱ་གར་ནང་བཀག་པ་རེད་པ། བཀག་བྱས་ནི་ཊེ་ལི་གྲམ་དེ་བོད་པ་ཚང་མ་དེ་ནང་ཚུར་སྤོས་པ་རེད། དེ་སྤོས་ཡོང་དུས་དེ་ནང་མི་ག་ཚོད་ལུས་ལུས་འདུག་ཨ་ནི་དེ་ནང་དེ་འདྲའི་ནང་བཤད་དེ། ཨ་ནི་དེ་རྗེས་ལ་ད་ལྟ་ཨ་ཅག་དགའ་ཆོས་མ། ད་མོ་རང་ཡང་དེ་འདྲ་བོད་དོན་ཐོག་སེམས་ཤུགས་ཆེན་པོ་རེད། སྔ་མའི་རྩ་བའི་ཆབ་སྲིད་བཙོན་ཟུར་དེ་འདྲ་རེད། མོ་རང་ཡང་གསར་འགྱུར་དེ་བཤད། མོ་རང་གིས་བཤད་དེ་མང་ཆེ་དེ་འདྲ་ཡིན། ད་ང་ཚོའི་བོད་པ་ཡིན་ན་Voice of America ཡོད་རེད་བ། དེ་ནང་བཞིན་རྒྱ་མིའི་གི་ཡང་ཚོགས་པ་དེ་འདྲ་འདུག་བ། ཨ་རི་ལ་དེ་ཡང་དེ་འདྲ་གི་དྲ་ཚིགས་དེ་འདྲ་ཀློག་ནས་ཤེས་ཀྱི་མེད་འགྲོ། རྒྱ་ཡིག་ཐོག་ནས་ཤེས་ཀྱི་རེད། ཨ་ནི་ངས་འདི་པར་ལ་དེ་ཏོག་ཙམ་ཇུས་གཏོགས་བྱས་ནས་བཤད། ཨ་ནི་གང་ཚོད་ཀྱང་ང་གཏན་འཇགས་འདྲ་བོ་ཆགས། མོ་མཚམས་མཚམས་མ་ལིག་མ་ད། ཨ་རི་རེད། ལས་ཀ་མང་པོ་ཡོད་རེད། ད་སྔོན་མ་ཡིན་ན་མོ་རང་དེ་ཁ་ལོ་ལོག་ཌའུན་བྱས། ད་རྗེས་ལ་ལས་ཀ་འགོ་བཙུགས་ཚར་དུས་ད་ལས་ཀ་རྟག་པར་འགྲོ་བསྡད་ཡོད་རེད། ད་རྟག་པར་ང་བཤད་བསྡད་ཆོག་ད་ཚོགས་པ་དེ་བདག་པོ་ང་ཆ་འདྲ་ཆ་འདྲ་བྱས་བྱས། དེ་ཚོགས་པ་དེ་མིང་ལ་དམངས་གཙོ་གསར་ཁང་། དམངས་གཙོ་གསར་ཁང་། དེ་མོ་རང་བཙུགས་རྒྱུ་རེད་ཡ། ང་དེ་འདྲ་ཡར་མར་འགྲོ་དུས་ཉིན་གཉིས་ཞུ་མཐོང་སོང་ཅིག་སྐད་རྟག་པར་གོ་བསྡད་རྒྱུ་རོ་ཆ་ཡ་བརྗོད་ར། དེ་གི་ གཅེན་པོ་ང་གཉིས་དང་པོ་ངོ་སྤྲོད་བྱས་བྱུང་ངས་དེ་ད་རང་བྱུང་ས། རེད་བ། གཅེན་པོ་གི་དེ་འདྲའི་ཨེག་ཊིབ་ལི་སི་ནར། ཁོ་རང་གསར་འགྱུར་ཉན་བསྡད་མཁན་ཅིག་ཡིན་ཟེར། སྤྱིར་བཏང་གཅེན་པོ་གིས་གསར་འགྱུར་བཤད་བསྡད་རྒྱུ་ང་མང་པོ་གོ་སོང་། མང་པོ་གོ་མྱོང་། ངོ་ཤེས་ཨ་ནི་དེ་ཕར་ཚུར་ངོ་ཤེས་ཀྱི་ཡོད་མ་ར། རེད་བ། ཏག་ཏག་འོ་ར་ཇོ་ལགས་ཅིག་ང་ལ་ཁ་པར་སླེབས་ཟེར་ར། ཨ་ནི་ཁྱེད་རང་བལ་ཡུལ་ལ་ཡོད་ས་རེད། ཨ་ནི་ཁོ་རང་མཉམ་དུ་ཅིག་གླེང་མོལ་བྱེད་ཐུབ་ན་དཔེ་ཡག་པོ་འོང་ས་རེད་ཅེས་གསུང་གི་འདུག་ཁོ་རང་གིས། ང་དམིགས་བསལ་འབྲེལ་བ་མེད། ཁྱེད་རང་གིས་འབྲེལ་བ་ཅིག་མཐུད་ཐུབ་རེད་ཞུས་ཡིན་པ། ཨ་ནི་ང་གཉིས་ཨ་ནི་འབྲེལ་བ་མཐུད། ང་གཉིས་འདུག་སེ་བྱས། ལགས། ཉིན་གུང་ཞལ་ལག་ཅིག་མཉམ་དུ་འཐུང་ཡ་གོ་སྐབས་བྱུང་ས། ཨ་ནི་འདུག་སེ་བཀའ་མོལ་བྱུང་། ད་དེ་རིང་དངོས་སུ་གཅེན་པོ་ཡང་རྒྱ་གར་ལ་ཡར་མར་ཕེབས་འདུག་སེ་ལོ་གསར་དང་དེ་འདྲ་བྲེལ་བ་འགྲོ་ཆགས་ས། ད་དེ་རིང་འདུག་སེ། གཅེན་པོ་གིས་དེ་འདྲ་འདི་དམངས་གཙོ་གསར་ཁང་འདི་ནང་ལོགས་ལ་མིང་བྱང་བྱོས་ར། འདི་བོད་ཁ་ཆེ་ལབ་ནས་བཞག་ད། ག་རེ་འདི་བོད་ཁ་ཆེ་ཁ་ཆེ་ནས་བཞག་དེ་བོད་ཁ་ཆེ་བཞག་དེ་སྔོན་མ་ང་ཚོས་དེ་སྐད་འཕྲིན་ཡོད་རེད། ཝི་ཅེཊ། ཝི་ཅེཊ་དེ་སོ་སོ་གི་མིང་མ་བྲིས་པ་བྱས། ད་མི་ཚོ་གཅིག་བོད་ཀྱི་བུ་བོད་པ། ཨ་ནི་བོད་ཀྱི་ཕོ་གསར་མོ་གསར། བོད་ཀྱི་བུ་མོ་འདྲ་མི་འདྲ་བཞག་ཡོད་རེད་བ། ཨ་ནི་ངས་དེ་དུས་ད་ག་སི་ཊི་བེཊ་ཁཱན་ལབ་ནས་བཞག་གི་ཡོད་བ། རྗེས་ལ་ཡང་ང་ཚོས་ད་ཚོགས་པ་དེ་ཚོ་ག་ལེ་ག་ལེ་ཡར་རྒྱས་འགྲོ། ཡང་ཚོགས་པ་སོ་སོ་གི་སྒྲིག་འཛུགས་དེ་འདྲ་བཞག་བྱས། ཨ་ནི་ང་ཚོ་ཚོགས་པ་ནང་འགྲོ་ན་བོད་པའི་ཁ་ལ་བོད་ཡིག་ཐོག་ནས་མ་གཏོགས་བྲིས་ཆོག་གི་མེད་ལབ་དེ་འདྲ་བཞག་གི་འདུག་བ། ཨ་ནི་ད་ངས་ཊི་བེཊ་ཁཱན་དེ་བོད་ཡིག་ཐོག་ནས་བྲིས་དགོས་ན་ཏག་ཏག་བསྡད་ཀྱི་འདུག་ངས་དེ་བོད་ཁ་ཆེ་ལབ་བྲིས་བཞག་པ་རེད། ད་བོད་ཁ་ཆེ་ལབ་བྲིས། ཡང་གཞན་པ་རྒྱབ་ལྗོངས་དེ་ཚོ་དེ་ཚོ་བཤད་མ་དགོས་བྱས། ད་བོད་ཁ་ཆེ་ལབ་བྲིས་བཞག་རེད་བ། གཞན་པ་རྒྱབ་ལྗོངས་ག་རེ་རེད། ད་འདི་གསང་བ་རེད། ངས་དེ་རྒྱབ་ལོགས་ལ་བཤད་བྱས། ཨོ་ཁེ་ཨོ་ཁེ། ནི་འདི་བཞག་ད་འདུག་བྱས་ན་ནི་ག་ལེ་ག་དུས་དུས་ང་སྐད་གྲགས་ཆེན་པོ་ཞེ་དྲག་མ་རེད། འདི་རྗེས་ལ་གསར་འགྱུར་འདི་བཤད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 ། ད་དེང་སང་མིང་ཁོ་རང་བོད་ཁ་ཆེ་ལབ་ཆགས་ཡ་ཅོ། མི་ཁ་ཤས་ཁ་སང་ངའི་མིང་འདུག་ལབ་རེད་བ། ད་མིང་འདི་ལབ་བདེ་བོ་མི་འདུག་ལབ་ཅོ། བོད་ཁ་ཆེ་རང་ལབ་ན་འགྲིག་གི་རེད་ལབ་ཅོ། དེ་འདྲ་རུ་ཆགས་འདུག་རེད། ད་དེང་སང་བོད་ཁ་ཆེ་རང་ལབ་དགོས་རེད་ཚང་མ། མང་པོས་ལབ་ཀྱི་རེད་ད། གཞན་འོང་བོད་ཁ་ཆེ་ལབ། ང་ཚོ་དེ་འདྲ་གཅེན་པོ་ངོ་སྤྲོད་ཅིག་བྱས་ན། སྐད་ཆ་འདུག་སེ་འཕྲོས་ནས་ལས་གཅེན་པོ་ངོ་སྤྲོད་ཞིག་གནང་ན་ག་འདྲ་འདུག་ཡང་ངོ་ད་སྤྱིར་བཏང་ད་གཅེན་པོ་ད་མང་ད་ངོ་ཤེས་ཀྱི་ཡོད་རེད། གསར་འགྱུར་ཉན་མཁན་ཚང་མས། ཡིན་པ་ནས་ཡང་ང་ཚོ་གཞོན་གཞོན་ཡང་གསར་འགྱུར་དེ་འདྲའི་ཇོ་ལགས་ཀྱི་གསར་འགྱུར་ཉན་མ་མྱོང་མཁན་འདྲ་ཡོད་ན་ཁོང་ཚོ་ལ་ངོ་སྤྲོད་ཞིག་གནང་ན། ད་ང་94ལོ་དོ་བོད་ནས་ཡར་སླེབས། ཨ་ནི་བོད་འདི་སྤྱིར་བཏང་ཁམས་ངོ་ཅོ་འདྲ་རེད། ཁམས་རྫ་ཆུ་ཁ། ཨ་ནི་དེ་རྗེས་ཡ་རྒྱ་གར་ལ་ཨ་ནི་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་བྱས་ཡིན་པ། བོད་ཁྱིམ་ལ་ལོ་13བསྡད་པ་རེད། འཛིན་གྲྭ་12པ་དེ་མ་གི་བྱས། འདི་རྗེས་ལ་ཀོ་མར་སི་དེ་སྦེང་ལོར་ནས་བྱས། བི་ཀོམ། ཨོ་ཁེ། དེ་རྗེས་ལ་ནི་དོ་སྦེང་ལོར་ལ་ཕི་ཌེ་ལི་ཊི་ཨིན་ཝེསི་མེན་ཊི་ལ་ལོ་གསུམ་དང་ཕྱེད་ཀ་ད་བཞི་ལས་ཀ་བྱས། ངས་པ་ར་ནས་སྟོང་པ་བཞག་ཁ་ན་ང་བོད་ལ་འགྲོ་ཡ་གི་ཀོ་ལེཇ་ཚར་བ་དང་ང་ལས་ཀ་རག་སོང་བ། ཀོ་ལེཇ་ཚར་བ་དང་ངས་བོད་ལ་འགྲོ་ཡ་གི་ཐོ་དེ་རྒྱག་ཡིན་པ། ལྡི་ལི་ནས་རྒྱག་ཡ་ཤོར། འདི་རྒྱག་བྱས་ང་ལོ་དཀྱིལ་མ་འགྲོ་ནས་ཡི་གེ་རག་སོང་བ། ང་ཡང་ལས་ཀ་དགོངས་པ་ཞུས་བོད་ལ་ཕྱིན། མ་གི་ལ་ཟླ་བ་བདུན་བསྡད། ཡར་ཡོང་། ཡང་ལས་ཀ་རང་འཇགས་ཇོ་ཡིན་ཕྱིར། ད་འདི་རེད། འདི་རྗེས་ལ་ནི་དེ་བལ་ཡུལ་ལ་ཡོང་། འདི་བལ་ཡུལ་ལ་སྡོད་དུས་ཅིག་ཚོང་འགྲོ་ད་དེ་འདྲ་ཡག་པོ་འདུག་ངའི་ཨ་ཞང་ལགས་ཁོང་ཚོ་དེ་ཞུ་གོ་ར་བ། ཁྱེད་རང་དེ་ཚོང་རྒྱག་ན་ཡག་པོ་འདུག་ལ། ད་ང་རྒྱ་གར་མཉམ་དུ་ལས་ཀ་བྱེད་མང་པོ་བསྡད་རོ། པེ་ཤག་ཡག་པོ་ཡོད་རེད་ར་བ། ཡིན་ནའི་སོ་སོ་ལ་ཅིག་སེ་ཊིས་ཕེག་ཤན་འགྲོ་འདོད་པ་འགྲོ་ཁྱད་མི་འདུག་བ། ཉི་མ་ལྔ་ལས་ཀ་འགྲོ། གཟའ་སྤེན་པ་ཉི་མ་སྐྱིད་པོ་བཏང་འདི་མ་གཏོགས། རེད་རེད། འདི་ཡོང་བྱས་ནི་ང་རང་ཨིན་ཌི་པེན་ཌེན་ཊི་འགྲོ་བྱས་ནི་ཚོང་འགྲོ་དེ་རྒྱག་ད་དེ་རེད་ལས་ཀ། རེད། ད་དེང་སང་དེ་གསར་འགྱུར་བཤད་དེ་ཁོ་ག་ལབ་དགོས་རེད། སོ་སོའི་གི་སྤྱི་ཚོགས་ལ་ཞབས་ཕྱི་འགྲོ་བྱས། ལས་ཀ་ད་སོ་སོ་རྒྱབ་ཉར་ས་དེ་ཚོང་དེ་ཆགས་དགོས་ར། ཚོང་ར། ད་རྒྱབ་ཉར་ས་དེ་ཚོང་དེ་བྱས། ལག་པ་བཞག་ས་དེ་གསར་འགྱུར་དེ། ར། ར། འོ་འདི་ལ་དེ་ང་འདི་གཅེན་པོ་མཉམ་དུ་འདི་བཀའ་འདྲི་ཞུ་བསམ་སོང་། དེ་འདྲ་ང་ཚོ་སྤྱི་ཚོགས་ཞབས་ཕྱི་ཞུས་ལབ་དུས་ཡིན་གཅིག་མིན་གཅིག་ཕར་རང་འགྲོ་བྱས་ཕྱུ་པ་གོན་བྱས་ཅིག་བྱེད། ར། བྱེད་དགོས་ཡ་གལ་ཡོད་མ་ར། དཔེར་ན་ཇོ་ལགས་ཀྱི་ཡིན་པ་ན་མི་མང་པོ་ཅིག་ལ་ད་གསར་འགྱུར་བཤད་དུས་ང་ཚོ་དམིགས་བསལ་གྱི་མི་རྒན་པ་ནང་ལོགས་ལ་ཨིན་ཇི་ཀློག་མ་ཤེས་མཁན། ཧིན་དི་ཀློག་མ་ཤེས་མཁན། འཛམ་བུ་གླིང་གི་ནིའུ་སི་དེ་ད་བོད་སྐད་ནང་ལོགས་མ་ཤེས་ན་ཁོང་ཚོ་གས་གོ་ཐུབ་ཀྱི་ཡོད་མ་ར། འདི་ཇོ་ལགས་ཀྱིས་བཤད་དུས་སྤྱིར་བཏང་ཤེས་མཁན་རེས་གཉིས་སུ་ཡོང་གི་ཡོད་རེད། ཡིན་པ་ནི་ཇོ་ལགས་ཀྱིས་འདི་མུ་མཐུད་ནས་དེད་བྱས་ཨེ་པི་སོཌ་ཝའི་སི་འགྲོ་ཅིག་དེད་བྱས་འགྲོ་དུས་ཁོང་ཚོ་ལ་ཡིན་པ་ཡིན་ནའི་ལས་ཅིག་ཐོམ་སང་ཡ་འགྲོ་བ་ཞིག་དང་ག་རེ་ཞུ་དགོས་རེད། ད་ཞུ་སྟངས་འདི་ཤེས་མ་སོང་། ཅིག་ཡོང་གི་ཡོད་ར། དེ་གི་ཇོ་ལགས་ལ་མི་མང་པོ་ཅིག་གིས་གསར་འགྱུར་འདི་སྒུག་བསྡད་རོགས་དང་ཅིག་ཡོད་ར། བརྩེ་བ་ཆེན་པོ་བྱས་ནས་སྒུག་བསྡད་མཁན་ཅིག་ཡོད་ར། དེ་ག་ཅི་ནས་ཡོང་གི་ཡོད་རེད་བསམ་གི་འདུག་མ་རེད། སྤྱིར་བཏང་ང་ཚོས་ད་གསར་འགྱུར་དེ་མི་ཚང་མ་ལ་དགའ་བོ་བྱས། གསར་འགྱུར་གྱི་པེ་ཤག་མང་ཤོས་བཟོ་གི་ཡོད་རེད་ད། གསར་ཁང་དེ་ཚོ་གི་རེད་བ། ག་རེ་ཡིན་ནའི། ད་ང་ཚོའི་དུ་གསར་འགྱུར་བཤད་དུས་རྩ་བའི་ང་རང་ཚོ་བོད་པའི་བོད་གཞུང་གི་ཊི་བེཊ་ཊི་ཝི་ཡོད་རེད། ཨ་ནི་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ། ནོར་ཝེ་རླུང་འཕྲིན་ཁང་། ཝོའི་སི་ཨོཕ་ཨ་མེ་རི་ཀ་ཡོད་རེད་བ། ད་ཁོ་རང་ཚོ་གིས་ཤེས་ཀྱི་ཡོད་རེད། ཧའི་ལི་པེ་ཌི་རེད་བ། དཔེ་གླ་ཆ་ཡག་པོ་རེད། ཚད་མཐོ་པོ་ཤེས་ཀྱི་ཡོད་རེད། ད་ང་ཚོས་མི་ལ་ག་རེ་ཡོད་ལབ་ན། མི་ཁ་ཤས་ལ་ཡང་གསར་འགྱུར་ཚད་མཐོ་པོ་དེ་ང་ཚོ་ལ་རི་ཌིང་གི་དེ་དགོས་རེད། ལི་སི་ནིང་གི་དགོས་རེད་བ། ཉན་གི་དེ་རྩལ་དེ། གསར་འགྱུར་ཚད་མཐོ་པོ་དེ་ཚོ་ཤེས་ཡོང་དུས་བོད་པའི་ཚིག་དེ་ཚོ་མཐོ་པོ་མཐོ་པོ་བེད་སྤྱོད་བཏང་། རྦད་ཁོང་ཡག་པོ་བྱས་ནས་ཤེས་ཡོང་དུས་ཁོང་ཚོ་གིས་དེ་ལམ་སང་ཅིག་གོ་བདེ་ཡ་མ་གཏོགས་ཨན་ཌར་སི་ཊེན་ཌི་ཆགས་མི་འདུག་བ། རེད་རེད། ནི་ད་ང་ཚོའི་གི་བཤད་དེ་ངེད་ཀྱི་བཤད་དེ་ང་ཚོ་ངག་ཐོག་ནས་བཤད་ཀྱང་ང་ཚོ་ནོར་མལ་གྱི་སྐད་བཤད་སྟངས་ལྟར་ནས་བཤད་དགོས་རེད་བ། ཨ་ནི་ཅིག་ཁོ་ཚོ་ཕར་འཛིང་ཤར་ཁོ་གཉིས་ཐུག་ཤར་རོ་ད་འདྲ་མི་འདྲ་ལེན་ད་དུས་ང་ཚོ་ face to face དུ་ཤེས་གོ་རོ། ཁོ་ཚོ་འདི་དགའ་བྱེད་ཀྱི་འདུག་ཁོ་ཚོ་ཡང་མང་པོ་ཅིག་ད་རྩ་བའི་ངའི་གསར་འགྱུར་ཉན་མཁན་དང་ཚང་མ་དབྱིན་ཇི་མ་ཤེས་མཁན་རེད་ན་མ་རེད། ང་རང་འཛིན་གྲྭ་གཅིག་པ་རང་དཔེ་མང་པོ་ཡོད་ཉན་དེ་ངས། ཁོ་ཚོ་ང་ལ་ཨེ་པི་རི་ཤེ་ཊི་དཔེ་བྱེད་ཀྱི་རེད། རེད་བ། ངས་ཁོ་རང་ཚོ་འཛུལ་ང་ཤེས་ཀྱི་ཡོད་ལ་རང་ཁོ་ཚོ་འཛུལ་ཉན་བྱེད་མཁན་ཡོད། ད་ལྟ་ང་ཚོའི་བོད་པའི་ནང་དབྱིན་ཇིའི་གནས་ཚད་ག་ལ་གང་འཚམ་ཡོད་དེ་ངས་ཡང་ཉན་དེ་ངས་དུས་ཚོད་མེད་མཁན་དེ་འདྲ་ཤོར་ཀཊ་བྱེད་ཉན་མཁན་ཡོད་རེད་བ། ཡང་ཁ་ཤས་དབྱིན་ཇི་མ་ཤེས་མཁན་ཉན་མཁན་ཡོད་རེད་བ། ནི་རྩ་བའི་ད་ཁ་ལོར་ད་ལྟ་གདན་ས་ཁག་རེད། ནི་བོད་པའི་ད་དགོན་སྡེ་ཁག་དགོན་པ་ནང་གྲྭ་བ་བླ་མ་དཔེ་ཡག་པོ་ཉན་གི་རེད། རེད་བ། ཁོང་རྣམ་པ་ད་རྩ་བའི་མང་ཆེ་དེ་ད་ཆོས་ཁོ་རང་ལ་སྦྱང་གི་ཡོད་རེད་བ། ནི་རྗེས་རྗེས་གནས་ཚུལ་ཅིག་གོ་བ་ཡིན་ན། དེ་གང་རྒྱན་ཆ་ཐེབས་རེད་བ། མ་རེད། རེད། དེ་གཅིག་རེད། ཨ་ནི་ང་ཚོའི་ད་སྤྱི་ཚོགས་ཞབས་ཞུ་ལབ་ན། ད་ཁ་ཤས་ལ་ང་ཞབས་ཕྱི་ཞུ་གི་ཡོད་ལབ་ན་ལམ་སང་ཅིག་ཞལ་འདེབས་ཆེན་པོ་རྒྱག་ཡ་འདྲ་བོ་དང་། ཡང་དེ་མིན་ན་ཕ་གི་དོན་བྱས་ལས་ཀ་བྱས་ཡ་འདྲ་བོ། དེ་ཚང་མ་ཡག་པོ་རེད་ད། ཞལ་འདེབས་རྒྱག་ན་རེད། ལས་ཀ་བྱས་ན་རེད། ཨ་ནི་གཞུང་གི་གཞུང་ཞབས་བྱས་ན་ད་ཁ་ཤས་ཀྱིས་ཉི་མ་གཅིག་བོད་གཞུང་རྐུབ་བཀྱག་བསྡད་མ་ཉན་ད། བོད་གཞུང་རྐུབ་བཀྱག་ང་ཚང་མ་ཤོང་མ་རེད་བ། རེད། བོད་གཞུང་ལ་སིཊ་ལི་མིཊ་རེད་བ། རེད། རྐུབ་བཀྱག་གཅིག་ལ་མི་15 20 30 50 100 ཡིག་ཚང་དང་ག་ལས་འོ་ར། ཨ་ནི་ལས་རྒྱུ་ཚང་མ་ཡི་རྐུབ་བཀྱག་སྤྲད་ཐུབ་མ་རེད་བ། ད་ང་ཚོ་གི་ང་ཚོ་ཚང་མ་ལ་ད་སྐུ་མདུན་གྱི་དགོངས་པ་ཆེན་པོ་བཞེས་བྱས་བོད་པ་ཚང་མ་ལ་སློབ་སྦྱོང་སྤྲད། ད་ཚང་མ་སློབ་སྦྱོང་སྤྲད་བྱས་སོ་སོ་སོ་ཁ་གསོ་ཡ་གཅིག་པོ་མ་རེད་བ། ཚང་མས་ཀྱི་སོ་སོ་ལ་མ་གཅིག་སྤྲད་དགོས་རེད་ད། ད་འདི་སྤྲད་དུས་ངའི་གི་ཐོག་ནས་ད་འདི་ཡག་ཤོས་རེད་འདུག་བསམ་སོང་། ང་རང་གསར་འགྱུར་བཤད་བསྡད་ཡ་དེ། ང་ཚོ་མང་པོ་ཅིག་གིས་ཉན་གྱི་འདུག་དགའ་པོ་བྱེད་ཀྱི་འདུག་མི་མང་པོ་ཅིག་སྙོབ་ཀྱི་འདུག་ཡང་ཁ་ཤས་ང་ལ་ཁྱེད་རང་ཡུ་ཊུབ་བཟོས་ན་ལེགས་འདུག་ད་ངས་ཡུ་ཊུབ་བཟོས་ན་ནི་མི་དེ་གས་ཡང་ཡུ་ཊུབ་དེ་སྔོག་བྱས་འདི་ལྟ་ནི་བསྡད་དེ་གོ་རོ། རེད། ད་ད་ལྟ་ངས་འདི་སའུན་འདི་བཤད་ཀྱི་འདུག་ཁོང་ཚོ་ཕོན་བའུ་ན་ད་ལས་ཀ་བྱེད་ཀྱི་བྱེད་ཀྱི་ཉན་དེ་ཆོག་རེད། ལས་ཀ་ལས་ཞུ་དེ་མེད་ན་སི་ཊེ་རེ་སི་མེད་ན་རོ། ད་དེ་ནས་འགྲོ་གི་འགྲོ་གི་མེ་ཊོ་ནང་ཕོན་བླུག་ཉན་ཆོག་རེད། ད་བྱེད་ཀྱི་འདུག་བྱེད་ཀྱི་འདུག་བ། དེ་ཡག་པོ་འདུག་བསམ་སོང་། ད་ངས་ཡུ་ཊུབ་བཟོས་ན་གཅིག་བྱས་ན་ང་ལ་བི་ཝར་ཡག་པོ་རག་ནས་པེ་ཤ་རག་གི་རེད། གཅིག་བྱས་ན་ནི་བི་ཝར་ཞེ་པོ་རག་མ་ད་ངའི་སར་ཀལ་བོད་པ་མ་གཏོགས་ཡོད་མ་རེད་བ། ཡང་གསར་འགྱུར་ཉན་མཁན་མ་གཏོགས་ལྟ་གི་མ་རེད། དེ་ལས་ད་ངས་སྤྱི་ཚོགས་ཞབས་ཞུ་རང་བྱས་ཙང་ང་ཉི་མ་རེ་དུས་ཚོད་ཆུ་ཚོད་3། ད་འདི་ན་བཏང་དགོས་རེད་ད། ཆུ་ཚོད་1དང་ཕྱེད་ཀ་གཉིས་གསར་འགྱུར་ཀློག་གསར་འགྱུར་བཤད་དེ་ད་ངས་སྐར་མ་15 20མ་གཏོགས་ཡོད་མ་རེད། ཡང་ད་གསར་འགྱུར་བཤད་དུས་ཡང་མཚམས་མཚམས་ཚིག་ནོར་གི་རེད། གྲངས་ཀ་ནོར་གི་རེད། མིང་ནོར་གི་རེད། ཡང་གང་ལྟར་ཀཊ་བྱས་ནས་ཡང་མགོ་འགྲོ་གི་རེད་ད། དེ་མཐོང་མ་རེད། འོ་འགྲོ་རེད། ད་ང་ཚོས་ཀྱི་གསར་འགྱུར་དེ་ཉན་དུས་ཨ་ལས། ཅིག་སྐར་མ་15བཤད་ཤག 20བཤད་ཤག་དེ་རྒྱབ་ལོགས་ལ་དཀའ་ལས་རྒྱབ་སྟངས་དང་འདི་ཚོ་མཐོང་ཡོང་མ་ར། དེ་ཅིག་ངོ་སྤྲོད་བྱས་ན་གང་འདྲ་དེ། ད་ང་ནམ་རྒྱུན་དགོང་དག་ནང་སླེབས་དང་གསར་འགྱུར་དངོས་གནས་ཀློག་ཡ་དེ་དགོང་དག་ནང་ལ་ཁྱེད་རང་ཊི་ཝི་དེ་ང་དེ་དུས་ཊི་བེཊ་ཊི་ཝི་དེ་ཉི་མ་རྟག་པར་ལྟ་གི་ཡོད། དེ་ལྟ་ཡ་དེ་གལ་ཆེན་པོ་རེད། ཁ་ལན་ང་ཚོ་བོད་པ་རོ། སྲིད་གཞུང་ག་འདྲ་ཅིག་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་འདི་གཞུང་འབྲེལ་གྱི་ཅེ་ནལ་ནང་མ་སྟོན་གི་རེད་བ། དེ་ལྟ། ཨ་ནི་ཅིག་གཞན་དག་བོད་པའི་ནིའུ་སི་དེ་འདྲ་རེད། ད་ནང་བཞིན་ང་དེ་འདྲ་ཅིག་འཛམ་གླིང་ནང་ཡང་སྒེར་ཐོག་ནས་གསར་འགྱུར་བཤད་མཁན་མང་པོ་འདུག་བ། དེ་འདྲ་ཀུན་དགའ་བཀྲ་ཤིས་ལགས་ཀྱི་དཔྱད་གཏམ་དེ་ལྟ་གི་ཡོད། ཁ་ལན་རྒྱ་ནག་གི་གནས་སྟངས་ཡག་པོ་ཤེས་ཀྱི་འདུག་ཀུན་དགའ་བཀྲ་ཤིས་ལགས་བཤད་རྒྱུ་དེ་ངས་ང་རང་དེ་ཧ་གོ། འདི་གང་གསར་འགྱུར་བཤད་དུས་ནི་གསར་འགྱུར་ལྟ་དུས་མགོ་ཚོས་ཀྱི་འདུག་མི་ཨོ་མི་དེ་རྒྱབ་ལྗོངས་དེ་ཚོ། དེ་རྒྱ་མི་དེ་འདྲ་དེ་འདྲ་ལབ་དུས་འདི་ཨོ་དེ་དེ་འདྲ་ཅིག་ལབ་སོང་དེ་འདྲ་གཞན་བསམ་གྱི་འདུག་བ། དེ་གཅིག་ཉན། ཨ་ནི་དེ་དེབ་ང་གསར་འགྱུར་ཏོག་ཙམ་ཀློག་གི་ཡོད་བ། དམིགས་བསལ་དེ་ཨེ་ཤ་ཡ་གི་ངོ་ཕྱོགས་དེ་མང་ཆེ་ང་དགོང་དག་ཀློག་གི་ཡོད། རེད་བ། ད་དགོང་དག་མ་ཉལ་གི་རེད་བ། ཞོགས་ཀས་ཆུ་ཚོད་5དང་ཕྱེད་ཀ་6པ་ག་དུས་ཉལ་ཟེར་ན། ཨ་ནི་ཨ་རི་དང་ཡུ་རོབ་ངོ་ཕྱོགས་གསར་འགྱུར་དེ་གཅིག་ཀློག་དེ་ཆུ་ཚོད་1ཕྱེད་ཀ་ཡར་མར་ཀློག་ཨ་ནི་ང་ད་ང་ཚོ་ཡར་ལངས་ཚར་བ་ད་ཆུ་གཏོང་ཆབ་གསང་འགྲོ་རོ། ད་སྔོན་མ་ཡིན་ན་མི་ཚོ་ཆབ་གསང་འགྲོ་དུས་ཚགས་པར་འཁྱེར་འགྲོ་གི་རེད་ད། སྔོན་མ་སྔོན་མ། ཕྱིས་སུ་ཕོན་འཁྱེར་འགྲོ་གི་འདུག་དེང་སང་མང་ཆེ་ཕོན་འཁྱེར་བསྡད་ཡོད་རེད་བ། ད་ང་ཕ་གིར་འགྲོ་ཨ་ནི་ཆབ་གསང་ནང་འགྲོ་ད་ནི་ནང་ལ་ང་གཅིག་པོ་རེད་བ། སྒོ་དེ་དཔེ་ལྷོད་ལྷོད་བྱས་བསྡད། ཨ་ནི་གསར་འགྱུར་དེ་བཤད། ངེད་ཀྱི་སི་ཊུ་ཌི་ཡོ་ལ་རེད་ད་ཁ་ལོ་སི་ཊུ་ཌི་ཡོ། གསར་ཁང་དེ་ངས་གསང་སྤྱོད་བྱས་ཆོག་ནི་སྐད་དེ་ཚོ་དེ་ཁ་ལོ་གཙང་མ་བྱས་ཕྱི་ལོགས་ཀྱི་སྒྲ་ཞེ་དྲག་གོ་མི་འདུག་བ། གསང་སྤྱོད་དེ་ཡང་ཁང་པ་ནང་ལོགས་ནས་ཁང་པ་རེད་བ། དེ་གཙང་མ་ཞིག་སླེབས་འདུག་སྐད་དེ་ཚོ་མ་དེ་རྫིག་པོ་འདྲ་མཐོང་ཡ་ཆོག་ཁྱེད་རང་གི་སི་ཊུ་ཌི་ཡོ་ཆགས་པ་རེད། རེད། ཨོ། ཨིན་ཊེ་རེ་སི་ཊིང་ཚ་བ་རེད་ཤག་ད་ཡུ་ཊུབ་འགྲོ་ཟེར་ན་ང་གསང་སྤྱོད་ནང་བསྡད་ནས་ཤི་ཡ་ཡོད་མ་རེད། རེད་རེད། ད་ང་ཀེམ་ར་མདུན་ལ་བསྡད་འོ་རེད། དུས་ཚོད་དེ་ལས་མང་བཏང་འོ་ད། པེ་ཤ་ཏིས་རག་ཡོད་ཀྱི་རེད། དུས་ཚོད་ཡོད་མང་པོ་བཏང་འོ་ད་ང་ཡུ་ཊུབ་བཟོ་གི་ཧ་གོ་གོ་ར། བྱས་ཙང་གསང་སྤྱོད་ནང་བསྡད་ནས་བཤད་བསྡད་ན་ལས་ཀ་གཉིས་མཉམ་འགྲོ་འགྲོ། རེད། ཡ་སེ་ཅིག་ཅིག་ཅིག་ལ་ང་དེ་རྗེས་སྐད་ཆ་དྲི་བ་བསམ་སོང་། ད་ང་ཚོས་ད་ལྟ་ང་ཚོས་གླེང་མོལ་བྱེད་ས་བརྗོད་ར་ཨ་ཧ་མོ་མེན་ཊི་ཟེར། ད་ང་ཚོ་ལོ་གཅིག་ཟིན་མ་ཟིན་ཞིག་རེད། རེད། གཅེན་པོ་དེ་མཁྱེན་གྱི་ཡོད་ན། རེད་རེད། ང་ཁྱེད་རང་གི་ལྷ་བཟང་ཚེ་རིང་མཉམ་དུ་དེ་དང་པོ་བལྟས་ཡིན་པ། ཨ་ལས་འདི་དང་ཤོས་ད་འདི་འདི་དཔེ་ཨིན་སི་པ་ཡར་ཡིན། མ་རེད། ཡིན་པ་ཡིན་ནའི་དཔེ་ཡག་པོ་བྱུང་སོང་། འགོ་བཙུགས་སྟངས་དེ་ནས་བཙུགས་ར། ང་དེ་བལྟས་ཡིན། དེ་ནས་མ་ཁ་ཤས་ཤིག་བལྟས་ཡིན། བྱས་ང་ཚོ་འདི་གི་འདི་ནང་ལོགས་ད་ང་ཚོས་ཀྱི་འཆར་གཞི་འཆར་སྣང་རྨི་ལམ་རེ་བ་དེ་འདྲའི་སྒང་ལ་གླེང་མོལ་བྱེད་དགོས། ང་ཚོ་སྤྱི་ཚོགས་ནང་ལོགས་ད། དེ་ཡིན་དུས་ད་ཨ་ཧ་མོ་མེན་ཊི་བྱས་རྗེས་བཀའ་མོལ་ཡོང་བསྡད་ཡོད་ར། དེ་གི་ཞོར་ལ་ད་གསར་འགྱུར་བཤད་འདི་གི་བརྒྱུད་རིམ་ནང་ལོགས་ལ་ཨ་ཧ་མོ་མེན་ཊི་སོ་སོ་ལ་ཨ་ཧ་མོ་མེན་ཊི་འགྲོ་དེ་ག་རེ་བྱུང་སོང་། ད་ཨ་ཧ་དེ་ སྤྱིར་བཏང་ད་ང་ཚོ་མི་ཚེ་དང་འདྲ་མ་ཡོང་ད་ནི་ད་གསར་འགྱུར་བཤད་ནི་ཉེ་ཆར་ང་ཚོ་ད་མདོ་སྟོད་ཆུ་བཞི་སྒང་དྲུག་གི་དེ་ཁ་ལོ་དབུས་རྒྱུན་ལས་ཀྱི་འོས་བསྡུ་བྱས་པ་རེད། ད་ང་ད་ལྟ་བར་དུ་ཆབ་སྲིད་ནང་ལོགས་ལ་ངས་སྤྱིར་བཏང་ཆབ་སྲིད་སྐད་ཆ་འདྲ་མ་ནས་མང་པོ་བཤད་ཀྱི་ཡོད་རེད། ཁྱེད་རང་ཁྱོད་གོ་ཡོད་ད་ང་ཚོ་བོད་པའི་ཆབ་སྲིད་རེད་ནང་ལོགས་ཕྱི་ལོགས་འདྲ་མི་འདྲ་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། མཐོ་དམའ་འདྲ་མི་འདྲ་ཡོང་གི་ཡོད་རེད་བ་དེ་དྲང་པོ་བཤད་ན། ཡིན་ནའི་ད་ང་དེ་ལ་རྒྱུན་ལས་ལངས་ལངས་ངེས་དང་འདྲ་སྒེར་ཐོག་ནས་འབྲེལ་བ་ཞིག་སྔོན་མ་ནས་ཡོང་བསྡད་ཀྱི་ཡོད། ང་ག་བསམ་གྱི་ཡོད་ལབ་ན་ད་ང་ཚོ་ལས་ལྷག་པ་དེ་འདྲ་ཡོད་རེད། ཁོང་ཚོ་ལ་གོ་སྐབས་སྤྲད་ཟེར་བ། ང་ག་ཅིག་མདུན་ཐོན་དགོས་བསམ་ཡ་ཤོར་བ། དེ་འདྲ་བྱས་ན་ད་ནི་ངས་ག་དུས་ན་སྐྱོན་བརྗོད་བྱས་འདུག་འོ་ད་གཅིག་འགྲིག་མི་འདུག་གཅིག་བྱེད་དགོས་ས་རེད། ད་ཁ་སང་ང་རྒྱལ་ག་རེ་བསམ་བློ་འཁོར་ལབ་ན་འོ་ད་དངོས་གནས་མི་ནི་རྟག་པར་མཛུབ་བཙུགས་མ་བསྡད་བྱས། སོ་སོ་ཡར་ལངས་བྱས། མི་གིས་སོ་སོ་ལ་མཛུབ་བཙུགས་ན་ག་འདྲ་འདུག་དེའི་ཚོར་དགོས་བསམ་སོང་། ང་འདི་བྱས་ང་རྒྱབ་སྐྱོར་བྱེད་མཁན་འགྲོ་འདི་ད་ལངས་ལངས་མཁན་མང་པོ་འདུག་ད་ཁོང་ཚོ་ཁ་ཉན་ང་ལངས་པ་རེད། སེ་ར་བྱས་ང་སེ་ར་ཐ་མ་འགྲོ་གི་རེད། བྱས་ད་ཁ་སང་སྔོན་འགྲོའི་འོས་བསྡུ་བྱས་པ་རེད་བ། ཨང་ཀི་གསུམ་པ་སླེབས་འདུག་ད་ཁ་ཤས་རྦད་ད་ལྟ་རྒྱུན་ལས་ཐེངས་མ་གཅིག་གཉིས་བྱས་སོང་རྒྱུ། ཨ་ནི་ཡང་རྦད་གོ་གནས་གཞན་པ་མཐོ་པོ་ཡོད་རྒྱུ། ས་གནས་ཀྱི་རྒྱུན་ལས་བྱེད་རྒྱུ་དེ་འདྲ་མི་དངོས་གནས་འཇོན་པོ་ཡག་པོ་དེ་འདྲ་ཡོད་རེད་ད། ནས་ད་ང་ལ་མང་ཤོས་རག་ཡ་ཅོ། ད་མི་དཀྱུས་མ་གི་མང་ཤོས་དེ་ང་ལ་བླུགས་བྱས་ཅོ། ད་གྲངས་ཀ་མཐོ་པོ་དཔེ་རེད་རེད་བ། བྱས་ཙང་གི་ད་དེ་དངོས་གནས་ད་གསར་འགྱུར་དེ་བཞིན་ཨ་ཧ་མོ་མེན་འགྲོ་ཆགས་ཡ་ཅོ། ད་ནང་བཞིན་ད་ཉེ་ཆར་ང་སྐུ་མདུན་ཕ་གི་རྡོ་རྗེ་གདན་ལ་ཕེབས་པ་རེད་བ། ནས་དེ་དུས་ཕ་གི་གསུང་ཆོས་ལ་བཅར་བ་རེད། ཉེ་ཆར་དུ་སུ་ལྷོ་ཕྱོགས་ལ་མཛད་སྒོ་ཁ་ཤས་ཤིག་འགྲོ་ཡིན་པ། འདི་བ་མི་མང་པོ་ཅིག་མཉམ་དུ་པར་རྒྱག་ཡ་འགྲོ་དང་། ཤེག་བཏང་ག་ལས་འགྲོ་དང་། ཨ་ནི་ཇ་འཐུང་ག་འགྲོ་ལས་འགྲོ། ད་ནམ་རྒྱུན་ང་འདི་བ་འགྲོ་དེ་ན་ནི་རོགས་པ་ཇ་འཐུང་ག་འགྲོ་མཁན་ལ་ཕར་རོགས་པ་ཁྲིད་རེད་ཅོ། ད་ད་ལྟ་ཇ་འཐུང་ག་འགྲོ་ཁ་ལག་ཟ་ག་འགྲོ་ལབ་མཁན་མང་པོ་འགྲོ་པར་རྒྱག་མཁན་འགྲོ་ལིག་དོ། ད་སོ་སོ་སོ་ཨོ་ཙམ་མེད་ཅོ། རེད་རེད། ད་འདི་ཨ་ཧ་འགྲོ་རེད་དོ། འདི་ཁ་ལོག་རེད། ཇོ་ལགས་ཀྱི་གསར་འགྱུར་བཤད་དེ་ད་འདི་སྐད་སྒྲ་གཅིག་པོ་རེད་བ། རེད་བ། ཁོང་ཚོས་ཀྱི་ཇོ་ལགས་ག་འདྲས་ངོ་ཤེས་ཀྱི་ཡོད་རེད། ད་ཕྱི་ལོགས་འགྲོ་བའི་སྐབས་སུ། ཨོ་འདི་ངོ་ཤེས་ཀྱི་ཡོད་མ་རེད་ད། ད་མང་པོ་ཅིག་གིས་ངོ་ཤེས་ཀྱི་ཡོད་མ་རེད། ད་ཁ་ཤས་ཀྱི་བསམ་པ་ཡིན་ན་ང་རྦད་དབུས་གཙང་དུ་བ་ནས་རེད་བསམ་གྱི་ཡོད། ཁ་སང་ངའི་སྐད་དེ་ད་ཆུང་ཆུང་སྦེལ་ཀོབ་པའི་ཚབ་བྱས། ཨ་ནི་སྐད་དེ་ཚང་མ་ཞ་སྐད་རེད་བ། ཨ་ནི་གཉིས་པ་དེ་ཁོང་ཚོ་གིས་ད་ཁ་སང་ནམ་རྒྱུན་ང་མཐོང་མྱོང་མཁན་ཁ་ཤས་ཀྱིས་དེ་ཆུང་ཆུང་འགྲོ་བྱས། ཨ་ནི་དེ་ག་ཁ་ལོ་རོབ་རོབ་འགྲོ་མེད་དུས་ཡང་དབུས་གཙང་རེད་བསམ་གྱི་འདུག་ད་ཁ་སང་ཧོབ་ཏེ་སྡོད་སྡོད་ག་ཅིག་ལངས་རོགས་མང་པོ་ཅིག་ཧང་སངས་འདུག་ད་དེ་དུས་མང་པོ་ཅིག་ད་དེ་དུས་ངེད་ཀྱིས་བྱིའུ་བཀྲམ་པ་རེད་བ། ད་དེ་དུས་མང་པོ་ཅིག་ཧ་གོ་རེད། དེ་སྔོན་དུ་བ་ལ་ད་ཁ་ཤས་ཁ་ཤས་ཏོག་ཏོག་ཧ་གོ་ཡོད་པ་འདྲ། ཡང་པར་རྒྱབ་རྒྱབ་ད་དེ་འདྲ་ལབ་དུས་ད་ག་འདྲས་ངོ་ཤེས་ཀྱི་ཡོད། ད་ཕྱི་ལོགས་འདུག་ཨ་ལས་དེ་ཁ་སང་ང་རྡོ་རྗེ་གདན་འགྲོ་དུས་ང་འདུག་ད་སྐད་བཤད་འགྲོ་རེད་བ། མི་ཁ་ཤས་སྐད་ཧ་གོ་འདུག་བ། སྐད་ཧ་གོ་ར་ཁྱེད་རང་བོད་ཁ་ཆེ་ཡིན་པས་ལབ་འདུག་ཨོ་ལེ་རོ། ང་སྐད་གསར་འགྱུར་ལྟ་གི་ཡོད་བཀྲ་ཤིས་བདེ་ལེགས་རོ་ལེ་རོ། ཨ་ནི་པར་རྒྱབ་ད་འགྲོ་ལེ་དོ། རེད་རེད་རེད། དེ་མ་གཏོགས་གདོང་པ་ལྟ་ན་ཧ་གོ་མ་རེད། ད་དེང་སང་ཡིན་ན་ཏོག་ཏོག་ཙམ་པར་འགྲོ་སྟོན་ཚར་བ་ཡིན་ན་ང་ད་ལྟ་ཞེ་པོ་ཅིག་ཐོན་ཡོད་མ་རེད། རེད་རེད་རེད། ཡ་ཨིན་ཊེ་རེ་སི་ཊིང་ཚོར་རེད་ཟེར་ལ། སྐད་ཁོ་ར་བསྒྱུར་ད་མང་ཅི། དེ་གི་ད་ངས་ང་ཚོ་འདི་ནང་ལོགས་ལ་ག་ལ་ང་ཙམ་ཅིག་བཀའ་འདྲི་ཞུ་དགོས་བསམ་ཡས་མང་ཆེ་ཚུད་པ་འགྲོ་ཆགས་སོང་ར། གཅིག་དེ་འདི་ཅིག་སྐད་ཆ་དྲི་དགོས་བསམ་སོང་། ད་ཁྱེད་རང་གིས་ད་ལྟ་གསར་འགྱུར་བཤད་ས་དེ་སྤྱི་ཚོགས་དྲ་རྒྱ་ཆགས་བསྡད་ཡོད་ར། རེད་བ། ང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་དེ་མང་པོ་ཡོད་རེད། ཨ་ནི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་ནས་ད་ཕན་ནུས་འགྲོ་ཡོད་ར། ཅིག་ཡང་གནོད་ཏིས་ཏིས་ཡོང་གི་ཡོད་རེད། ཡང་ཕན་ཐོགས་ཡ་མང་པོ་ཡོང་གི་ཡོད་ར། དེ་གི་སྤྱི་ཚོགས་དྲ་རྒྱ་གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ར། དམིགས་བསལ་གྱི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཅིག་གལ་གནད་འགྲོ་དེ་ག་ཚོད་རེད། སྤྱིར་བཏང་ད་རྒྱལ་ཁབ་གཅིག་ཡིན་ན་ད་ང་ཚོ་སོ་སོ་སོ་གི་ལུང་པ་ཡོད་རེད། སོ་སོ་སོ་མངའ་སྡེ་ཡོད་རེད་རོ། ཚང་མ་མཉམ་བསྡད་ཡོད་རོ། ད་ང་ཚོའི་བོད་པ་དེ་མི་ཉུང་ཉུང་བྱས་གྲམ་ས་དཔེ་མང་པོ་རོ། ཡུ་རོབ་ཨ་རི་ད་རྒྱ་གར་ཨ་ནི་ཕ་རྒྱ་ནག་ཤེས་ན་རེད། བོད་ལ་ཡོད་རོ། ད་བོད་ལ་ང་ཚོའི་སྤྱི་ཚོགས་དྲ་རྒྱ་ནས་ཞུ་ར་སྙོབ་ཐུབ་མ་རེད་དེ། ད་ང་ཚོ་ཕྱི་ལོགས་ལ་ཡོད་རྒྱུ་དེ་དཔེ་གྲམ་བསྡད་ཡོད་ར། ལུང་པ་ཆེ་ཆུང་མེད་ཚང་མ་ནང་ལ། ད་ང་ཚོ་མཉམ་དུ་འཛོམས་ས་གི་པི་ལེཊ་ཕོམ་སྡིངས་ཆ་དེ་སྤྱི་ཚོགས་དྲ་རྒྱ་རེད། བྱས་ཙང་སྤྱི་ཚོགས་དྲ་རྒྱ་ནང་ལོགས་ནས་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ནས་ད་ལྟ་ཁ་བ་གངས་ཅན་གླེང་སྟེགས་ལབ་འདྲ་བོ་དང་། ད་དམངས་གཙོ་གསར་ཁང་ང་ཚོ་གི་དེ་རེད་བ། མི་5000་ལྷག་ལྷག་ཡོད་རེད། ཁ་བ་གངས་ཅན་གླིང་ནས་རང་མི་6000་ལྷག་ལྷག་ཡོད་རེད། དེ་མིན་གྱི་ད་ཡང་བོད་པའི་ཅིག་ཁ་ལོ་བོད་རྒྱལ་ལོ་ལབ་འདྲ་བོ། སྤྱི་སེམས་སྤུངས་ས་ལབ་འདྲ་བོ། ད་དེ་འདྲ་ཡོད། དེ་ཚོ་ག་ཚོད་ནས་གྲངས་ཀ་ངས་ཤེས་ཀྱི་མེད་རེད་བ། ད་དེ་འདྲ་མང་པོ་ཡོད། ད་འདིའི་ནང་ལོགས་ལ་དངོས་གནས་ཀྱི་ང་ཚོ་སྐད་ཆ་བཤད་བྱས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོད་ན་དཀའ་ངལ། ཨ་ནི་ལས་བྱེད་དེ་ཚོ་གི་བྱེད་སྟངས་འགྲིག་གི་མེད་ན་སྐྱོན་བརྗོད་བྱེད་མཁན་དེ་ཡོད་ཡག་པོ་རེད། ཡིན་ནའི་ད་ང་ཚོ་གང་ཡིན་ན་ང་ཚོ་ལ་ཨོ་པོ་ཟི་ཤན་པར་ཊི་ཡོད་མ་རེད་བ། འཛམ་བུ་གླིང་གི་གཞུང་ཚང་མར་ཨོ་པོ་ཟི་ཤན་པར་ཊི་ཡོད་རེད། ཨོ་པོ་ཟི་ཤན་པར་ཊི་ཡོད་དུས་ཁོང་ཚོ་ཁ་གཏད་ཚོགས་པ་ག་རེ་ལས་ཀ་ག་རེ་བྱས་ན་ཁ་གཏད་བཅག་གི་རེད་བ། ཁ་གཏད་བཅག་ཡ་དེ་ཕ་གི་ལ་ཁ་ཤས་ཀྱིས་ཆབ་སྲིད་ཀྱི་ཐོག་ནས་རང་ཕར་ཕྱོགས་དེ་ལ་ཕམ་ཡ་བྱས་བཅག་གི་རེད། ཁ་ཤས་ཀྱིས་ལུང་པ་རང་གི་དོན་དག་ལ་ནི་ཡག་པོ་ཡིན་ན་ཡིན་པ་མིན་ན་མ་ཡིན་པ་དེ་གི་གནོད་ག་རེ་ཡོད་མེད་ད་དེ་ཁ་གཏད་བཅག་ན་ཁོང་ཚོ་རྒྱུ་མཚན་མང་རེད། ཕར་ཕྱོགས་དེ་གི་གཟབ་གཟབ་མང་བྱེད་ཀྱི་རེད་བ། ད་ང་ཚོ་ལ་འདི་ཡོད་མ་རེད་བ། བྱས་ཙང་ནང་ལོགས་ནས་ཏིས་ཏིས་ལབ་རིགས་ཡོད་ཡ་དེ་གལ་ཆེན་པོ་རེད། རེད་བ། གྲོས་ཚོགས་ནང་ལོགས་ལ་ཁ་གཏད་ཚོགས་པ་ཡོད་མ་རེད། སྤྱི་ཚོགས་ནང་ལོགས་གལ་སྐུ་ཆེ་མེད་ན་ཨ་ནི་ད་རྦད་ཌིག་ཊེ་ཊར་རུ་ཆགས་ས། ཀོམ་མུ་ནིསི་རུ་ཆགས་པ་རེད། ང་ཚོ་དམངས་གཙོ་རེད་དེ་དམངས་གཙོ་མཉམ་དུ་ཀོམ་མུ་ནིསི་ཆགས་དགོས་རེད་ད། ཁ་གཏད་བཅད་མེད་ན། བྱས་ཙང་གི་ཕར་ཚུར་སྐྱོན་བརྗོད་བྱས་གལ་ཆེན་པོ་རེད། འདི་སྐྱོན་བརྗོད་དེ་ཅིག་ང་གཉིས་ཀྱི་སྒེར་གྱི་དཀའ་ངལ་ཡོད་ན། དེ་གཙོ་བོ་བཞག་བྱས་ཨ་ནི་ང་གཉིས་ཀྱི་སྤྱི་ཚོགས་ཀྱི་ནང་རྙོག་དྲ་བཤད་ན་འགྲིག་ཡོད་མ་རེད་བ། སྤྱི་ཚོགས་ཀྱི་དཀའ་ངལ་དེ་ལ་ང་གཉིས་སྐད་ཆ་བཤད་རེད་བ། ཡག་པོ་བྱས་ནས། ཁྱོད་འགྲིག་ཡོད་ན་ངས་ཀྱང་ཡག་པོ་བྱེད། ང་འགྲིག་ཡོད་ན་ཁྱོད་ང་ཡག་པོ་བྱེད། ཨ་ནི་སྒེར་ཐོག་ནས་ང་རང་གཉིས་པ་རའི་ཝེ་ཊི་ལ་ཡིན། རྒྱབ་ལོགས་ནས་ང་གཉིས་པ་ར་ག་རེ་ཡོད་ན་དེ་ང་རང་གཉིས་གཏུག་ཡ་ད་ཡིན། ཕྱི་ལོགས་ཐུག་མཉམ་འབྲེལ་བྱེད་གལ་ཆེན་པོ་རེད་བ། དེ་ནང་བཞིན་བྱས་ནས་ད་ང་ཚོའི་ད་ལྟའི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཅིག་ཚོགས་པ་དེ་འདྲ་བཙུགས་བྱས་ན་འདྲ་མི་འདྲ་བཤད་མཁན་མང་པོ་ཡོད་རེད། དེ་ནང་ལོགས་ཁ་ཤས་ལྷག་བསམ་རྣམ་དག་རེད་དངོས་གནས་ད། ཁ་ཤས་ཀྱིས་ཤེས་ནས་ལྷག་བསམ་རྣམ་དག་བྱས་ནས་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་མ་ཤེས་ནས་སོ་སོ་རྦད་ཁོ་རང་རྨོངས་ནས་རོ། ཧ་མ་གོ་ནས་བཤད་དེ་དངོས་གནས་བཤད་ཀྱི་ཡོད་རེད་ད། ཡིན་ན་སོ་སོ་གི་གནས་ཚད་ཀྱིས་མ་འདང་བ་བྱས་ནས་ཁོ་ཚོ་མགོ་འཐོམ་བཤད་བསྡད་མཁན་མང་པོ་ཡོད་རེད། ད་འདི་གཉིས་ཀ་ཁྱད་ཡོད་མ་རེད། གཉིས་ཀ་སྡུག་ཅག་ལས་མེད་རེད་བ། ད་འདི་བར་ལ་ག་རེ་ཡོད་ལབ་ན། རྒྱ་མི་གིས་བཏང་བཞག་ཡོད་མི་རེད་བ། རྒྱ་ནག་གི་ལུང་པ་སྟོབས་ཆེན་རྒྱལ་ཁབ་ཨ་རི་དང་ཡུ་རོབ་དེ་ཚོ་གི་མི་ནིས་ཊར་དེ་ཚོ་ཉོ་ཐུབ་པ་རེད་ད། བློན་ཆེན་དེ་ཚོ་ཉོས་བྱས་ཁོ་རང་ཚོ་གི་ཁ་ཕྱོགས་ལ་སྐད་ཆ་བཤད། ཁོ་རང་ཚོ་གི་ཁ་ཕྱོགས་ལ་ལས་ཀ་བྱས་བཟོ་ཐུབ་པ་རེད། ད་ང་ཚོ་སྤྱི་ཚོགས་ནང་ང་ཉོ་ཐུབ་རེད་ཁྱོད་ཉོ་ཐུབ་རེད་བ། བ་ཅག་རེད་བ། ད་ང་གཉིས་ཨེག་སེབ་བྱེད་ན། ཡིན་ནའི་ད་དེ་ང་ཚོ་གི་སྤྱི་ཚོགས་ནང་ད་ལྟ་ཅིག་བཤད་བསྡད་མཁན་མང་པོ་ཅིག་དེ་འདྲའི་ནང་ལོགས་ལ་ང་ཚོ་གི་ཁོ་ཚོ་གི་བཏང་། ཁོ་ཚོ་གི་ཅིག་ཁ་ཤས་ཀྱིས་ངའི་ཕྱོགས་ཡིན་པ་འདྲ་བོ་བཤད། ཁ་ཤས་ཁྱོད་ཕྱོགས་ཡིན་པ་འདྲ་བོ་བཤད། ཁ་ཤས་ཀྱིས་ཅིག་དོ་སྐུ་མདུན་དང་ཞེ་ས་མ་ཞུ་ན་ད་སྲིད་སྐྱོང་དང་དོ་བ་ལ་ཁ་བཏང་ག་བྱེད། ཁ་ཤས་ཀྱིས་ཡང་ཕར་ཕྱོགས་ནས་དེ་ལ་རྒྱབ་རྩ་བྱེད་ག་བྱེད། གང་ནས་གཉིས་ཀྱིས་པོ་ལི་ཊིག་སི་རྩེད་བསྡད་ཅོ། ང་ཚོའི་བར་དུ་ཚོ་ཁོ་གཉིས་ཀྱི་སྐད་ཆ་ལྟ་བྱ་ནི་འཁྲུག་བསྡད་ཅོ། རེད་རེད། ཁོ་རང་གཉིས་ཁོ་རང་གཉིས་ལ་བེ་ནི་ཕིཊ་ཅིག་ཡོད་རེད་ད། དེ་བཤད་ནས་ཁོ་རང་གཉིས་ལ་པེ་ཤག་རག་གི་ཡོད་རེད། ཁོ་རང་གཉིས་དོན་དག་སྒྲུབ་ཀྱི་ཡོད་རེད་ད། ང་གཉིས་དོན་དག་སྐྱེ་ཡོད་མ་རེད་ད། ང་རང་གཉིས་ག་ཚོད་རྩོད་པ་བརྒྱབ་ན་ཁྱོད་རག་གོ་མ་ང་རག་གོ་མ་རེད། ད་དེ་འདྲས་ཀྱི་མགོ་སྐོར་ཐེབས་ཀྱི་ཡོད་རེད་བསམ་ནས་ང་དེ་དཔེ་དོགས་པ་ཆེན་པོ་འདུག་ཁ་ལུང་པ་མང་པོ་ཅིག་ནང་ལ་རྒྱ་མི་གིས་དེ་འདྲས་རང་བྱས་ནས་དཀྲུག་གོ་ད། བལ་ཡུལ་འདྲ་བོ་ནས་ཞེ་པོ་འཁྲུག་གོ་རོ། ནི་གང་འགོ་ཁྲིད་དུ་ཚང་མ་ཐུག་བསྡད་གོ་རེད་ད། གང་གཏུག་བསྡད་ཡོད་རེད་མ་གཏོགས་བང་སྒྲིག་བསྡད་གོ་རེད། གང་སྒྲིག་བསྡད་གོ་ང་ཚོ་བང་གཏུག་བསྡད་གོ་རེད་བ། དེ་སོ་རེད་ད། ཁོ་ཚོ་གང་ནས་དཔེ་དེ་བྱེད་ཀྱི་འདུག་བ། ད་ང་ཚོ་བོད་པ་ནང་དེ་དཀའ་ངལ་དེ་ང་ཚོ་ཁ་ལོ་དེ་ཁྱད་ཆོས་གཅིག་རེད། གཞན་མ་གཏོགས་ང་ཚོ་སྤྱི་ཚོགས་དྲ་རྒྱ་དེ་ཡོད་ཡ་དེ་དཔེ་གལ་ཆེན་པོ་རེད། ག་འདྲས་ཡིན་ན་རེད་བ། སྤྱི་ཚོགས་ཀྱི་གནས་སྟངས་འདྲ་མི་འདྲ་གླེང་ས་ཆོག་རེད་བ། གཞན་མ་གཏོགས་ང་ཚོ་འཛོམས་ས་ཡོད་མ་རེད་བ། ནི་ཊི་བེཊ་ཊི་བི་འདྲ་འཛམ་བུ་གླིང་གང་ཚོ་སྙོབ་གོ་མ་རེད་བ། བྱས་ཙང་དེ་ནས་ད་ང་ཚོའི་བོད་པའི་གསར་ཁང་དེ་ཚོ་ལྟ་ནས་ག་རེ་ཤེས་ན་ཤེས་མ་གཏོགས་དེ་གལ་ཆེན་པོ་རེད་ཤག་གང་ལྟར་མ་ལྟར་སྐྱོན་བརྗོད་བྱེད་ཡ་ད་ག་རེ་ཡིན་ན་རེད་བ། ཡིན་ན་ད་མགོ་སྐོར་མ་ཐེབས་པ་བྱས་བྱུང་ན་སོ་སོ་རང་གིས་ཐག་100%བཅད་ཐུབ་དགོས་ན་སོ་སོ་བཅད་རོགས། ཨ་ནི་མ་བྱས་ན་སོ་སོའི་དངོས་གནས་གནས་མེད་ན་ཡག་པོ་ལ་སྐད་ཆ་དྲིས། མི་སྡུག་པར་སྐད་ཆ་དྲིས་ན་ལམ་སང་ཁོ་རང་གི་འདོད་པ་ཡོད་པ་དེ་ཁྱེད་རང་ནང་བླུག་དགོས་རེད་མ་གཏོགས་འདི་ཚོ་དངོས་གནས་དེ་ཤེས་ཀྱི་མ་རེད། མ་འགྲོ་མ་རེད། ཡ། ཡ། ང་ཚོ་དུས་ཚོད་དེ་ག་ལང་ཙམ་ཕྱིན་ས་དེ་གི་ཇོ་ལགས་ཡང་མཐའ་མ་ང་ཚོ་ད་དེ་འདྲ་སྲིད་དེ་ཡིན་ཡོད་ར། ཁོ་ཚོ་ལ་ཡང་ཇོ་ལགས་ངོས་ནས་ཅིག་མེ་སེ་ཇི་འདྲ་བརྗོད་ཟེར་ན། ད་ག་རེ་ཤེས་ཡོད། ད་ང་ཚོའི་རྩ་བའི་ད་ང་ཚོའི་བོད་པ་སྐུ་མདུན་གྱི་བཙན་བྱོལ་ནང་སླེབས་པ་དང་ལམ་སང་སློབ་གྲྭ་བརྒྱབ་པ་རེད་པ། སློབ་གྲྭ་བརྒྱབ། གཞོན་སྐྱེས་ཚང་མ་སློབ་སྦྱོང་སྤྲད། ནི་དགོན་སྡེ་ཁག་བརྒྱབ། སྐུ་ཞབས་རྣམ་པ་ཚང་མ་ལ་ད་ཁོ་ཁ་ལོ་ཆོས་ཕྱོགས་དང་འབྲེལ་བའི་སློབ་སྦྱོང་སྤྲད། ད་གང་ལྟར་ང་ཚོ་སློབ་སྦྱོང་རག་བསྡད་ཡོད་རེད་པ། ད་འདི་གི་ཅིག་འཛམ་བུ་གླིང་གནས་ཚུལ་ག་ཚད་ལྟ་ཐུབ་པ་ཡིན་ན་ང་རང་ཚོ་གི་གནད་དོན་དེ་ཡ་ག་དེ་ག་ཤུགས་ཆེ་ཡ་སྐྱེད་ཐུབ་རེད་པ། ཨ་ནི་ཡང་འདི་ལ་དཔག་པའི་ཅིག་རྒྱ་མི་གི་གནས་སྟངས་ཐོག་འདྲ་འདྲ་ང་ཚོ་གི་སི་ཊེ་ཊི་སི་ཊིག་ག་འདྲ་བྱེད་དགོས་ཡོད་མེད་ད། ད་འདི་ཚོ་ཚང་མ་ང་ཚོ་ལ་ཡག་ག་ཡོད་རེད། བྱས་ཙང་གི་སློབ་གྲྭ་སྤུ་གུ་བྱས་ན་ཁོ་གསར་འགྱུར་ག་ཚད་ཚགས་ག་ཚད་ཀློག་པ་ཡིན་ན་ཁོ་རང་གི་སློབ་སྦྱོང་བྱས་པ་མཉམ་དེ་ཡག་པོ་ཞེ་པོ་ཡོད་རེད། ཁོ་ཚགས་པར་ཀློག་པ་ཡིན་ན་རི་ཌིང་ཡག་འགྲོ་གི་རེད། ཨ་ནི་གནས་ཚུལ་གསར་འགྱུར་ཉན་པ་ཡིན་ན་ལི་སི་ནིང་ཡག་འགྲོ་གི་རེད། དེ་གཉིས་ཕན་ཞིག་ཐོགས་ཀྱི་རེད་བ། དེ་མང་ཤོས་ཉན་གལ་ཆེན་པོ་རེད། མཐའ་མ་སོ་སོ་གསར་འགྱུར་ཉན་བྱས་ཨ་ནི་སྤྱི་ཚོགས་ནང་དཀའ་ངལ་ག་རེ་ཡིན་ན་སོ་སོ་རང་གིས་ཐག་གཅོད་བྱེད་ཡ་ཆོག་རོགས། འཛམ་བུ་གླིང་གི་གནས་སྟངས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་གསར་འགྱུར་དེ་ཚོ་ཉན་རེད་བ། ད་ད་ལྟ་VOA། ནོར་ཝེ། Radio Free Asia། ཊི་བེཊ་ཊི་བི་དེ་ངེས་པར་ལྟ་དགོས། དེ་ཚོ་ལྟ་བྱས་ཨ་ནི་ཞིབ་འཇུག་བྱས་ན། ད་ང་ཚོ་ལ་སློབ་སྦྱོང་སྤྲད་པའི་གོ་དེ་ཆོད་པ་ད་རེད་བ། སོ་སོ་གི་སློབ་སྦྱོང་བེད་སྤྱོད་དང་སོ་སོ་གི་ཞིབ་འཇུག་བྱས་ནས་ཐག་གཅོད་བྱས་ན། དེ་མ་གཏོགས་ང་ཚོ་དེང་སང་སྤྱི་ཚོགས་ནང་ཚང་མ་ཅིག་ཕྱོགས་གཏོགས་དང་ནི་ཅིག་ཁ་ལོ་མི་གི་བར་ལ་འགྲོ་བྱས་ཐག་གཅོད་བྱས་བྱས་ནི་རྒྱུག་བསྡད་ཆོག་རོགས། དེ་ནོར་གོ་རེད། བྱས་ན་གི་ད་གསར་འགྱུར་ག་ཚད་མང་མང་ཉན། གསར་འགྱུར་ག་ཚད་མང་མང་ལྟ། རེད་བ། འདི་ལ་དཔག་པས་ནི་སོ་སོ་རང་གིས་ཐག་གཅོད་བྱས་ན། རེད། གནས་ཚུལ་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་ཅིག་ཡིན་ན་འགོ་ཚུགས་བྱས་བྱས་པ་ཡིན་ན་འགྱོད་པ་ཡོད་མ་རེད། རེད། ད་ངེད་ཀྱིས་གསར་འགྱུར་བཤད་བསྡད་དེ་རྒྱུ་མཚན་ད་ག་རང་ཡིན། རྩ་བའི་ངས་ནམ་རྒྱུན་གསར་འགྱུར་བཤད་དེ་ནང་ལོགས་ལ་ཅིག་བོད་པ་དང་འབྲེལ་བ་བཤད་ཀྱི་ཡོད་མ་རེད། ཁ་ན་ང་ལ་ཉན་མཁན་དེ་ནང་ལོགས་ང་ཚོ་བོད་པའི་ནང་ལོགས་ཆོལ་ཁ་གསུམ་རེད། ཅིག་ཕྱོགས་གཏོགས་མ་གཏོགས་ཚང་མ་ཡོད་རེད། བྱས་ཙང་གི་ཚང་མ་གི་རྣ་བ་འགྲོ་ཡ་ཅིག་ལབ་དགོས་རེད་ཅིག་བཤད་ཡོད། དེ་བྱས་ན་རྒྱལ་སྤྱིའི་གནས་ཚུལ་བཤད་ན་སུ་གང་དང་དོ་ཕོག་འགྲོ་གི་ཡོད་མ་རེད། བྱས་ཙང་ངས་རྒྱལ་སྤྱིའི་གནས་ཚུལ་གཅིག་པོ་མ་གཏོགས་བཤད་ཀྱི་ཡོད་མ་རེད། བྱས་ཙང་དེ་རྒྱལ་སྤྱིའི་གནས་ཚུལ་ཤེས་པའི་ཐོག་ནས་ཨ་ནི་ང་རང་ཚོའི་བོད་པའི་གནས་ཚུལ་དེ་དཀའ་ངལ་ག་རེ་ཡིན་ན་གདོང་ལེན་བྱས་དང་ཨ་ནི་བོད་དོན་འཐབ་རྩོད་བྱས་ནས་ཅིག་ གནས་ཚུལ་མང་པོ་ཅིག་ཧ་གོ་བའི་ཐོག་ལས་ཀ་བྱས་ན་ཡག་པོ་ཡོང་གི་རེད་བ། དེ་དོ་སྣང་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ད་རང་། ལགས་སེ། ཐུགས་རྗེ་ཆེ། ལགས་སོ་ཆོས་ལགས་ཐུགས་རྗེ་ཆེ། ལགས་སེ། ཨ་ནི་ཡ་ནམ་རྒྱུན་ང་ཚོ་སྐུ་མགྲོན་ཚང་མ་ལ་ཕྱག་རྟགས་འདྲ་བྱོས་རེད། ཨ་ནི། ང་ལ། ངས་བལ་ཡུལ་ལ་འདི་འདྲའི་སྐུ་མགྲོན་མང་པོ་མཇལ་གྱི་རེད་བསམ་མ་སོང་། ཕྱག་རྟགས་རྫོགས་སེ། ཕྱག་རྟགས་ཚང་མ་རྫོགས་ནས་ཨ་ནི་ངས་ཇོ་ལགས་དེ་རིང་ཇོ་ལགས་ལ་ཁ་སང་ངས་ཕྱག་རྟགས་འདི་བྱུང་མ་སོང་། ཡང་ན་ཞུ་དགོས། ཡང་མིན་ན་དེ་རིང་ཞལ་ལག་འདི་སྦྱིན་བདག་ང་ཡིན་ད། མ་རེད་མ། ང་ཚོང་པ་ར་ཕྱག་རྟགས་དགོས་མ་རེད་ད། ད་ངས་རང་དེ་དེབ་ཅིག་ཁྱེར་རོ། Youth and Truth། Youth ཁྱེད་རང་བྱས། Truth དེ་ཁྱེད་རང་གི་ལས་ཀ་བྱས་རོ། ཁ་ཆེ་ནི་Truth ངའི་ལས་ཀ་བྱས་དེ་ཁ་ཆེ། མ་ད་ང་ཚོའི་ལས་ཀ་ག་རེ་བྱས་ན་ཁྱོད་ཀྱིས་ད་ཨ་མ་མིན་ཟེར་གོ་རོ། འདི་དྲང་པོ་བྱས་ན་ང་ཚོའི་གཞོན་སྐྱེས་ཚང་མས་དྲང་པོ་བྱས་ན་ང་ཚོའི་རྒན་གོག་འདི་ཚོ་ད་མི་རབས་རྒན་པ་ཚོ་ལོ་60་70་སྒང་འགྲོ་རྒྱུ་དེ་འཛམ་བུ་གླིང་གི་གནས་ཚུལ་རེད། སློབ་སྦྱོང་འདི་ཞེ་པོ་ཡོད་མ་རེད་བ། ད་སྔོན་མ་གི་ཁོ་རང་ཚོ་གི་ཅིག་དད་པ་དང་ཡིད་ཆེས་དང་དེའི་སྒང་ལ་གཙོ་བོ་ཐག་བཅད་དགོས་རེད། ད་ང་ཚོའི་ཐག་བཅད་བྱས་བྱས་རེད་བ། སློབ་སྦྱོང་གི་ཐོག་ནས་གནས་ཚུལ་མང་པོ་ཧ་གོ་བའི་ཐོག་ནས་ཐག་བཅད་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་དེ་མགྱོགས་པོ་སེལ་འགྲོ་གི་རེད། མ་གཏོགས་ང་ཚོ་གིས་ཁོ་ཚོ་གི་བསླབ་བྱ་རྒྱག་རྒྱུ་རྒན་པའི་བསླབ་བྱ་རྒྱག་རྒྱུ་དེ་རྐྱང་རྐྱང་ཁྱེར་འགྲོ་བསྡད་ན་མུ་མཐུད་འགྲོ་བསྡད་ན་ཨ་ནི་སྐུ་མདུན་གྱིས་ང་ཚོ་ལ་སློབ་སྦྱོང་སྤྲད་པའི་ཁ་ལོ་དམིགས་ཡུལ་གཙོ་བོ་བྱེད་རོགས་སློབ་སྦྱོང་རག་པ་རེད། དེ་འགྲུབ་ཡོད་མ་རེད། བྱས་ཙང་དེ་བྱས་ཙང་ང་ཁོ་རང་གི་དེ་བརྙན་ཐུང་ཞེ་པོ་ལྟ་གི་ཡོད། ང་ཁོ་དཔེ་དགའ་པོ་ཡོད། རེད། Thank you so much. ལགས་སེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་ཟླ་བ་ལགས། ཐུགས་རྗེ་ཆེ། ཨ་ནི་འདི་བྱས་ང་ཚོ་ད་འདི་གླེང་མོལ་བྱེད་ས་འདི་ག་རེ། སྒྲོལ་མ་གླིང་། སྒྲོལ་མ་གླིང་། སྒྲོལ་མ་གླིང་ཟ་ཁང་། སྒྲོལ་མ་གླིང་ཁོ་རང་ཚོ་དམིགས་བསལ་སྔོན་མ་ནས་རྒྱབ་སྐྱོར་གནང་བསྡད་ཟེར། ལགས། ད་ཞིག་ང་ཚོས་ཞུ་ཁྱབ་བསྒྲགས་བྱས་ནས་གའི་ཕན་ཐོགས་ཡ་འདྲ་ད་ཡོད་མ་རེད། ཡིན་པ་ཡིན་ནའི་ལས་ཁོ་རང་ཚོ་ལ། འདི་བོད་པའི་ཟ་ཁང་བྱས་ཏེ་དཔེ་ཁོར་ཡུག་ཡག་པོ་འདུག་བ། ཡ། སྐྱིད་པོ་ཡོད་ད། ང་དེ་མཚམས་མཚམས་ཉོབ་ཀྱི་ར་དེ་སླེབས་ཡོད། རེད་རེད། ཇ་འཐུང་དེར་དཔེ་སྐྱིད་པོ་འདུག་དགོན་པ་བྱས་ལྷོད་ལྷོད་བྱས། ལྷོད་ལྷོད་བྱས། ཐུགས་སིམ་པོ་བྱས་ར། རེད་བ། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཡ། ལགས་སེ། ཡག་པོ་ལྷག་པ་འགྲོ་བྱུང་མ་ས། ལྷག་པ་འགྲོ་བྱུང་མ་ས། ལྷག་པ་འདྲ་བྱུང་མ་ས། No, thank you so much. དེ་ཞལ་ལག་སྦྱིན་བདག་དེ་ང་ཡིན་ད། གོ་གོ། མེད་མེད་མེད། ཞལ་ལག་སྦྱིན་བདག་ཁྱོད་བྱུང་། ཞལ་ལག་སྦྱིན་བདག་ཁྱོད་མིན་ད། འདི་དེ་ཀོ་ཧྥི་འདི་འདི་བྱེད་དང་པོ། ད་ལྷག་པ་དེ་ཁ་ལ་ང་གཉིས་behind the back ངའི་ཚོང་ཁང་སྟོན་ཡ་རེད། ཏིས་ཀུ་ཏིས་ཀུ་འདི་འདི་བྱོ། འདི་མ་སྤྲོ། འདི་སྟོན་ན་འདི་ངས་བྱེད་འོ་ལོ། འདི་དེ་ལ་ཁྱེར།